From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་3་པའི་ཚེས་8། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་23་གྱི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། འཛམ་གླིང་གི་ཚོང་དོན་རྒྱ་སྐྱེད་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཏེ། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར། ཚོང་ལས་གཉེར་ཕྱོགས་ཀྱི་ནང་ལ་མི་མཐུན་པའི་འགལ་ཟླ་ཇེ་ཆེར་གྱུར་ཏེ། དེང་སང་ནི་ཕན་ཚུན་དབར་ཚོང་དམག་རྒྱག་སྲིད་པའི་གནས་སྟངས་ནང་ལ་ལྷུང་སྲིད་པའི་ཚོད་དཔག་བྱེད་ཡ་ཞིག་ཀྱང་ཆགས་ཡོད་པ་རེད། ད་ལམ་ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་བར་སྣང་སྟེང་རྒྱུ་སྐར་འཚོལ་ཞིབ་ཆེད་ཊེས་ཞེས་པའི་མིས་བཟོས་རྒྱུ་སྐར་ཞིག་བཏང་ཟིན་ཡོད་པ་དེའི་སྐོར་རྡུལ་ཕྲན་དང་སྐར་མའི་ཐད་འབུམ་རམས་པ་གནང་བཞིན་པ་འཇམ་དབྱངས་ཕུན་ཚོགས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། འཇམ་དབྱངས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་འོང་། ད་འཇམ་དབྱངས་ཕུན་ཚོགས་ལགས། ད་ཁ་སང་ཉེ་ཆར་རང་ད་ཨ་མི་རི་ཀའི་དེའི་མཁའ་དབྱིངས་ཀྱི་བསྟི་གནས་ཁང་ནཱ་སས་ཏོག་ཙམ་ད་ཏོག་ཙམ་བར་སྣང་སྟེང་ལ་ཡ་གཅིག་གི་མིས་བཟོས་རྒྱུ་སྐར་སེ་ཊ་ལའིཊ་ཅིག་ཏོག་ཙམ་བཏང་ཡོད་རེད། སོགས་ཞུ་དགོས་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེང་སང་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་དང་འབྲེལ་བའི་མི་མཐུན་པའི་འགལ་ཟླ་ཇེ་ཆེར་གྱུར་ཀྱང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བར་ཞུགས་བྱེད་རྒྱུ་ཞེས་པའི་གནས་ཚུལ་དེ་གསན་རོགས་གནང་། འཛམ་གླིང་གི་ཚོང་དོན་རྒྱ་སྐྱེད་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་ཏེ། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར། ཚོང་ལས་གཉེར་ཕྱོགས་ཀྱི་ནང་ལ་མི་མཐུན་པའི་འགལ་ཟླ་ཇེ་ཆེར་གྱུར་ཏེ། དེང་སང་ནི་ཕན་ཚུན་དབར་ཚོང་དམག་རྒྱག་སྲིད་པའི་གནས་སྟངས་ནང་ལ་ལྷུང་སྲིད་པའི་ཚོད་དཔག་བྱེད་ཡ་ཞིག་ཀྱང་ཆགས་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་གི་དངོས་ཟོག་ཐོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པ་མ་ཟད། རྒྱ་ནག་གིས་ཨ་རིའི་བཟོ་ཚོང་ཁག་གི་དངོས་ཟོག་གི་བདག་དབང་ལྐོག་འཕྲོག་བྱས་པ་བཅས་ཀྱི་གནད་དོན་ཐོག་ལ་ཡང་སྒོ་ཁྲལ་འཕར་མ་འགེལ་རྩིས་བྱས་པ་བཅས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་གསལ་བསྒྲགས་སྔ་ཕྱི་གནང་པ་བཞིན། རྒྱ་ནག་གིས་ཀྱང་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་ཅིག་གི་ཐོག་ལ་སྒོ་ཁྲལ་འགེལ་རྒྱུའི་ལན་འདེབས་བྱེད་ཀྱིན་ཡོད་པ་མ་ཟད། ཨ་མི་རི་ཀས་ནང་འདྲེན་བྱས་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུ་བྱས་པ་དེ་དག་ནི་དྲང་བདེན་མིན་པར་ངོས་འཛིན་དང་འབྲེལ། གནད་དོན་དེའི་ཐོག་ལ་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་ཞུ་གཏུག་བྱེད་ཀྱི་ཡོད་ལུགས་ཀྱང་བརྗོད་ཀྱི་ཡོད་པའི་ཐོག་ལ། ད་ཆ་རྒྱ་ནག་གིས་སོ་སོའི་ལངས་ཕྱོགས་དེར་རྒྱབ་སྐྱོར་ཡོང་བར་ཚོང་ཤག་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་ཐེ་བའི་རྒྱལ་ཁབ་གཞན་ཁག་དང་འབྲེལ་གཏུག་བྱས་དང་བྱེད་མུས་ཡིན་པ་རེད། བྱས་ཙང་དེ་འདྲའི་གནས་སྟངས་ཀྱི་འོག་ལ་ཨ་མི་རི་ཀའི་མཐུན་ཕྱོགས་ཡིན་པ་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ནི། ཨ་མི་རི་ཀའི་ཕྱོགས་བྱས་ཏེ་མུ་མཐུད་གནས་སམ། ཡང་ན་རྩ་བའི་འཕྲལ་སེལ་གྱི་ཆག་ཡང་ཐོབ་ཡོད་ན་ཡང་། ཨ་མི་རི་ཀས་ལྕགས་རིགས་དང་ཧ་ཡང་གི་དངོས་ཟོག་ཐོག་ལ་ཐོག་མར་སྒོ་ཁྲལ་འགེལ་རྒྱུ་བྱས་པ་རྒྱ་ནག་དང་གཅིག་མཚུངས་ཆགས་པ་རྒྱལ་ཁབ་28་ལས་གྲུབ་པའི་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱང་། རྒྱ་ནག་ལྟར་ཨ་མི་རི་ཀའི་ཁྲམ་སྲིད་གཞུང་གི་ཚོང་འབྲེལ་སྲིད་ཇུས་ལ་ངོ་རྒོལ་བྱེད་ཀྱི་ཡོད་པར་བརྟེན། ད་ཆ་ཨ་མི་རི་ཀ་ལས་རྒྱ་ནག་གི་ཕྱོགས་སུ་འཁྱོག་ཉེ་བ་ཞིག་ཆགས་མིན་ཐད་བརྗོད་དཀའ་བ་ལྟ་བུ་ཆགས་ཡོད་པ་རེད། འོན་ཀྱང་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ནོར་སྲིད་དཔལ་འབྱོར་དང་དངུལ་རྩིས་ལས་དོན་གྱི་སྤྱི་ཁྱབ་པེ་རི་མ་ཁོ་ཝིཆ་ཡིས། འདས་པའི་གཟའ་སྤེན་པའི་ཉིན་གཏམ་བཤད་གནང་བ་དེའི་ནང་དོན་ལ་ལྟར་ན། ད་ཆ་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱ་ནག་གི་ལངས་ཕྱོགས་ལ་མོས་མཐུན་བྱེད་རྒྱུ་མིན་པའི་བཟོ་ལྟ་ཐོན་ཡོད་པ་རེད། དེ་ཡང་དེའི་ཉིན་ཁོང་གིས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་དེང་སང་ཡོད་བཞིན་པའི་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་ལས་དང་འབྲེལ་བའི་མི་མཐུན་པའི་འགལ་ཟླ་ཇེ་ཆེའི་རྩོད་རྙོག་ཡོད་པ་དེའི་ནང་ལ། ཕྱོགས་གཉིས་ཀྱི་ནང་ནས་སུ་གང་ལ་ཡང་གདམ་ག་མ་བྱས་པར་བར་ཞུགས་བསྡུ་རྒྱུ་ཡིན་བརྗོད་ཡོད་པ་དེ་ཡིས། ད་ཆ་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཕྱོགས་རིས་མེད་པར་བསྡུ་རྒྱུ་ཡིན་པ་གསལ་པོ་བཟོས་ཡོད་པ་རེད། ཡང་དཔོན་རིགས་དེ་ཡིས་དེའི་སྐབས་སུ་མུ་མཐུད་བརྗོད་པའི་ནང་ལ། ད་ལྟའི་སྐབས་འདིར་ཨ་མི་རི་ཀས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་ཁག་ནས་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་གི་དངོས་ཟོག་ལ་གནས་སྐབས་རིང་སྒོ་ཁྲལ་ཆག་ཡང་བཏང་ནས་ཡོད་པ་འདི་བཞིན་གཏན་འཇགས་བཟོ་བའི་རེ་བ་ཡོད་ཅེས་དང་། ཡང་ཁོང་གིས་ཚོང་དམག་ཟེར་ཡ་དེ་ནི་དམག་འཁྲུག་གཞན་དང་འདྲ་མཚུངས་ཀྱིས་ཕྱོགས་ཚང་མར་གནོད་སྐྱོན་གཏོར་བཤིག་གཏོང་གཞིའི་བྱ་སྤྱོད་རེད། བྱས་ཙང་ང་ཚོས་ཨ་མི་རི་ཀའི་གྲོགས་པོ་ཚོ་དང་མཉམ་དུ་གྲོས་མོལ་ཤུགས་ཆེ་བྱས་ཏེ། ཚོང་ལས་དོ་མ་སྙོམས་པ་དང་དྲང་བདེན་མ་བྱུང་བའི་དཀའ་རྙོག་དེ་དག་འཁོན་འཛིན་འཁྲུག་རྩོད་ཀྱི་ལམ་ནས་མིན་པར། ཕན་ཚུན་གྲོས་མོལ་ཞི་འགྲིག་གི་ལམ་ནས་དཀའ་ངལ་སེལ་ཐབས་ཀྱི་ལས་དོན་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཡང་དེས་མ་ཟད་ཁོང་གིས་ཨ་མི་རི་ཀས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ལ་ལྕགས་རིགས་དང་ཧ་ཡང་ལ་སྒོ་ཁྲལ་ཆག་ཡང་བཏང་བ་དེ་ཚོ་སྤྱི་ཟླ་5་པའི་ཚེས་1་གི་ཉིན་ནས་གཏན་འཇགས་བཟོ་བའི་རེ་བ་ཡོད་ཅེས་བརྗོད་འདུག་པ་དེ་ནི། ད་བར་ཨ་མི་རི་ཀའི་གཞུང་གིས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ལ་ལྕགས་རིགས་དང་ཧ་ཡང་ནང་འདྲེན་གྱི་ཐོག་ལ་འཕྲལ་སེལ་ཆག་ཡང་བཏང་བའི་དུས་ཚོད་དེ་སྤྱི་ཟླ་5་པའི་ཚེས་1་གི་ཉིན་ནས་རྫོགས་ཀྱི་ཡོད་པ་དེ་གསལ་སྟོན་བྱས་པ་ཞིག་ཆགས་ཀྱི་ཡོད་པ་རེད། ཡང་དེའི་སྐབས་སུ་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ནོར་སྲིད་དཔལ་འབྱོར་དང་དངུལ་རྩིས་ལས་དོན་གྱི་སྤྱི་ཁྱབ་མོས་ཁོ་ཝིས་ཡིས། རྒྱ་ནག་ནས་ལྕགས་རིགས་བཟོ་སྐྲུན་ཆེ་དྲགས་པའི་དཀའ་ངལ་སེལ་ཕྱོགས་ཐད་དང་། དེ་བཞིན་ཚོང་ལས་ནང་ལ་ཕྱི་གསལ་ནང་གསལ་བྱེད་ཡ་དང་། ཚོང་དོན་དང་འབྲེལ་བའི་ལས་དོན་ནང་ལ་ལེགས་བཅོས་དང་བཅོས་བསྒྱུར་གཏོང་དགོས་ངེས་ཁག་གཏོང་དགོས་པ་དང་། དེ་བཞིན་ཚོང་ལས་དང་འབྲེལ་བའི་དཀའ་རྙོག་ཁག་ནི་འཛམ་གླིང་ཚོང་དོན་བསྟི་གནས་བརྒྱུད་དེ་སེལ་བ་བྱེད་རྒྱུ་ལས་དེ་ཚོ་དམག་འཁྲུག་བརྒྱབ་སྟེ་སེལ་ཡག་ཞིག་མ་རེད་ཅེས་བརྗོད་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་བར་སྣང་དུ་རྒྱུ་སྐར་འཚོལ་ཞིབ་ཆེད་ཊེས་ཞེས་པའི་མིས་བཟོས་རྒྱུ་སྐར་ཞིག་བཏང་ཟིན་པའི་གནས་ཚུལ་དེ་གསན་གྱི། ད་ལམ་ཉེ་ཆར་ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་བར་སྣང་སྟེང་རྒྱུ་སྐར་འཚོལ་ཞིབ་ཆེད་ཊེས་ཞེས་པའི་མིས་བཟོས་རྒྱུ་སྐར་ཞིག་བཏང་ཟིན་ཡོད་པ་དེའི་སྐོར་རྡུལ་ཕྲན་དང་སྐར་མའི་ཐད་འབུམ་རམས་པ་གནང་བཞིན་པ་འཇམ་དབྱངས་ཕུན་ཚོགས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། འཇམ་དབྱངས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་འོང་། ད་འཇམ་དབྱངས་ཕུན་ཚོགས་ལགས། ད་ཁ་སང་ཉེ་ཆར་རང་ད་ཨ་མི་རི་ཀའི་དེའི་མཁའ་དབྱིངས་ཀྱི་བསྟི་གནས་ཁང་ནཱ་སས་ཏོག་ཙམ་ད་ཏོག་ཙམ་བར་སྣང་སྟེང་ལ་ཡ་གཅིག་གི་མིས་བཟོས་རྒྱུ་སྐར་སེ་ཊི་ལའིཊ་ཅིག་ཏོག་ཙམ་བཏང་ཡོད་རེད། ཨ་ནི་འདི་ཨ་ནི་ག་རེ་ཡིན་པ་འདིའི་སྐོར་ཅིག་འགྲེལ་བཤད་བིག་སྐྱོན་གནང་དང་། ད་འདི་ཡི་སྤྱིར་བཏང་ང་ཚོ་གི་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ཉི་མ་མང་པོ་ཡོད་རེད་བ། ད་ཉི་མ་དང་རྒྱུ་སྐར་མང་པོ་ཡོད་དུས་ད་ང་རང་ཚོ་གི་ཤེས་ཚོད་ལ་ད་ང་རང་ཚོ་རང་གི་ཉི་མ་འདི་ང་རང་ཚོ་གི་ད་སྤྱིར་བཏང་ནམ་རྒྱུན་མཐོང་བསྡད་ཀྱི་ཉི་མ་འདི་གི་ད་དེའི་ནང་ལོགས་ཀྱི་དེ་ལ་སྐོར་བ་བྱས་པའི་ད་རྒྱུ་སྐར་བརྒྱད་འདི་དང་ད་རྒྱུ་སྐར་ཆུང་བ་གཅིག་བརྩིས་ནས་དགུ་དེ་འདི་མ་གཏོགས་ཧ་གོ་གི་ཡོད་མ་རེད་བ། ལགས་རེད། ཡིན་ན་ད་ཡིན་ན་ཡང་འཇིག་རྟེན་ཁམས་ཁོ་རང་ནང་ལོགས་ལ་ད་ཉི་མ་དེ་འདྲའི་འབུམ་ཕྲག་མང་པོ་ཡོད་དང་དེ་ནི་དེ་ལ་ཡང་སྐོར་བ་བྱས་པའི་རྒྱུ་སྐར་གཞན་པ་འབུམ་ཕྲག་མང་པོ་ཡོད་དུས་གོ་འདུག་ཡང་དེ་ཚོ་ནང་ལོགས་ལ་ཡང་ད་ང་ཚོ་ད་འཛམ་བུ་གླིང་འདི་ནང་བཞིན་གྱི་ཁོར་ཡུག་ཡོད་ངེས་ཡོད་དང་མེད་དང་ཡང་དེ་ནང་ལོགས་ལ་ཡང་དེ་ཡིན་ག་ལ་སྲོག་ཆགས་ཡོད་མེད་ཀྱི་ད་དེ་དྲི་བ་ཆེན་པོ་བརྗོད་འདུག་དེ་ལ་དཔྱད་ཞིབ་བྱས་དོན་དག་ལ་བཏང་བ་རེད་ལ། ཨ་ལེ་ལགས་ལགས། འདི་ད་དེ་སྔ་ཕན་ཆད་ད་དཔེར་ན་ཨ་མི་རི་ཀའི་ནཱ་ས་ཡིན་ན་འདིའི་སྒང་ལ་རྟོག་ཞིབ་ཀྱི་ཆེད་ལས་གཞི་མང་པོ་ཞིག་སྤེལ་ཡོད་རེད། དེ་སྔ་སྤེལ་བའི་ལས་གཞི་དང་ད་ལྟ་འདི་ཊེས་དེ་རང་གཉིས་བར་ལ་ཁྱད་པར་ག་རེ་ཞིག་ཡོད་ཡིན་ན། ད་ལྟ་འདི་དེ་སྔ་ཅིག་ད་ཁོང་ཚོ་ཁེབ་ལར་ཟེར་མཁན་ཅིག་ཡོད་ས་རེད། ད་འདི་ཁོང་ཚོ་ཡི་དེ་གི་ད་སྣུམ་འདི་རྫོགས་བྱས་ད་འདི་གི་ལས་མཚམས་འདི་རྫོགས་འགྲོ་ཡོད་ས་རེད། ད་ཁོང་ཚོ་ད་ལྟ་འདི་གསར་བ་འདི་ནང་ལོགས་ལ་ཁོ་རང་ཚོ་གི་བཤད་བྱས་པ་ཡིན་ན། སྔར་ལས་ད་འདི་ག་ལ་འོ་རེད། ད་འདི་འཇིག་རྟེན་ཁམས་ཀྱི་དཔྱད་ཞིབ་བྱེད་སྒེའུ་ཁུང་འདི་ལྡབ་གཉིས་ཀྱི་ཆེ་ཡ་ཡོད་འདྲ་བོ་དེ་འདྲ་འདྲ་བོ་ཅིག་བྲིས་འདུག་གསུངས་འདུག་ལ། ཨ་ནི་འདི་སྤྱིར་བཏང་བར་སྣང་དཀྱིལ་ཡིན་ན་ཅིག་གི་ནག་ཁུང་རེད་བ་ལ། ཁོ་འདི་ག་འདྲ་རེ་ཅན་འཚོལ་གྱི་ཡོད་ན། ཅིག་གི་རྒྱུ་སྐར་འདི་ཚོ། ད་ཁོང་ཚོ་གི་ད་ལྟ་གི་ཁོང་ཚོ་གི་འཕྲུལ་ཆས་འདི་རྒྱུ་སྐར་ཁ་ཐུག་ད་གི་འཚོལ་གྱི་ཡོད་མ་རེད། ད་ཁོང་ཚོ་གི་ད་བར་སྣང་ལ་ད་ཉི་མའི་གི་ཁོང་ཚོ་འདི་བར་སྣང་ལ་ཕར་འདི་ད་ང་ཚོ་སེ་ཊི་ལའིཊ་འདི་ཕར་བཏང་ཚར་བའི་རྗེས་ལ་འདི་སེ་ཊི་ལའིཊ་འདི་རང་ནང་ལོགས་ལ་ཁོ་རང་ཚོ་གི་ད་ཚད་འཇལ་གྱི་འཕྲུལ་ཆས་འདི་གི་ད་སྐར་མ་མང་པོ་ཅིག་ལ་ལྟ་བྱེད་རོགས། སྐར་མ་མང་པོ་འདི་ལ་ཁོང་ཚོ་ད་ཉིན་མཚན་མེད་པར་སྐར་མ་མང་པོ་འདི་ལྟ་བྱེད། སྐར་མ་འདི་ནི་འོད་ཅིག་ཡོང་གི་ཡོད་རོགས། ད་འོད། ལགས་ལགས། ཇི་ལྟར་ང་ཚོ་གི་འོད་ང་ཚོ་མིག་གིས་ཧ་གོ་མཐོང་ཡག་གི་འོད་ཅིག་ཡོད་རེད། དེ་ཡང་མིག་གིས་མ་མཐོང་ཡག་གི་འོད་ད་འདི་ཁོང་ཚོ་གི་དེ་འདྲ་གི་རིམ་པ་མང་པོ་ཅིག་ཡོད་རེད། ལགས། དེ་ཚོ་གི་ནུས་ཤུགས་དེ་ད་གལ་སྲིད་སྐར་མ་གི་མདུན་ནས་ད་སྐར་མ་འདི་ལ་སྐོར་ར་བྱེད་མཁན་གྱི་རྒྱུ་སྐར་ཅིག་ཡོད་པ་ཡིན་ན། ད་འདི་སྐར་མ་འདི་གི་མདུན་ནས་སླེབས་དུས་སྐབས་ལ་ད་སྐར་མ་འདི་བཀག་བཞག་གི་རེད་བ། བཀག་བཞག་དུས་སྐབས་ལ་སྐར་མ་འདི་ནས་ཡོང་ཡས་ཀྱི་འོད་དེ་འདི་རྒྱ་ཆུང་རུ་འགྲོ་གི་རེད་བ། ལགས་ལགས། ད་འདི་ཐེངས་མ་གཅིག་ཡོང་གི་མ་རེད། ད་འདི་རྡུལ་ཕྲན་འདི་གི་ད་ང་ཚོ་རྒྱུ་སྐར་འདི་སྐོར་ར་བསྐོར་བསྡད་པའི་སྐབས་ལ་ད་དཔེར་ན་ཟླ་བ་གཅིག་ནང་ལོགས་ལ་དེ་ཐེངས་མ་གཅིག་གཅིག་བྱུང་བསྡད་ན་ཁོང་ཚོ་དེ་ལ་ཡང་ཡང་ཡང་དུ་ག་ལ་ཡོད་རེད། རྟག་པར་ཟླ་བ་གཅིག་རྗེས་ལ་རྟག་པར་ར་ཞིག་འོད་དེ་མར་རྒྱ་ཆུང་རུ་འགྲོ་ཡ་ཅིག་ཡོད་རེད་བ། རྒྱ་ཆུང་རུ་འགྲོ་དེ་འདྲས་ཀྱི་ཁོང་ཚོ་གི་རྒྱ་ཆུང་དུ་འགྲོ་ཡ་གི་ད་འདི་པེ་ཊརན་ཟེར་གི་རེད་བ། ད་འདི་ལགས་རེད། ཡང་ཡང་དུ་ཡོང་ཡ་གི་དེ་ལ་གཞི་བཞག་བྱས་ཁོང་ཚོ་གི་ད་ཕ་གི་སྐར་མ་འདི་གི་དེ་ལ་སྐོར་ར་བྱེད་མཁན་གྱི་རྒྱུ་སྐར་ཅིག་འདུག་ཟེར་ནས་ཁོ་རང་ཚོ་གི་དེ་འདྲས་ཀྱི་ཚོད་དཔག་ཅིག་བྱེད་ཐུབ་ཀྱི་ཡོད་རེད་ལགས། ལགས་ལགས། ད་སྤྱིར་བཏང་དེ་རྒྱུ་སྐར་ད་ཨིན་ཇི་སྐད་ཐོག་ལ་ནི་པི་ལེ་ནེཊ་ཅན་ཟེར་གྱི་ཡོད་རེད། ད་རྒྱུ་སྐར་དེ་ཐོག་མ་ཨ་ནི་དེ་བར་སྣང་དཀྱིལ་དེ་བྱུང་སྟངས་དེ་ག་འདྲ་ཞིག་བྱུང་བ་ཡིན་ན། དང་པོ་སྤྱིར་བཏང་ད་རྒྱུ་སྐར་ཟེར་མཁན་དེ་ད་རྒྱུ་སྐར་ཟེར་མཁན་ཁོ་རང་གི་མཚན་ཉིད་དེ་ཞིག་ལབ་དུས་སྐབས་ལ་རྒྱུ་སྐར་དེ་ཡིན་གཅིག་མིན་གཅིག་ཁོ་རང་ཉི་མ་གཅིག་ལ་སྐོར་ར་རྒྱབ་དགོས་ཆགས་ཀྱི་ཡོད་རེད་བ། ལགས། ཉི་མ་གཅིག་ལ། དེ་ནི་སྤྱིར་བཏང་ཉི་མ་ཟེར་མཁན་དང་པོ་ བྱུང་རིམ་འདྲ་བོ་དང་པོ་འཇིག་རྟེན་ཁམས་དེ་ད་བར་སྣང་ནང་ལོགས་ལ་ད་རླུང་གི་རིགས་ད་གེ་སི་རང་ཆགས་བསྡད་ཀྱི་ཡོད་རེད། ད་རྡུལ་ཕྲན་ཧའི་ཌྲོ་ཇན་ཟེར་ན་རེད། ཧི་ལི་ཡམ་ཟེར་ན་དེ་ཚོ་རང་བར་སྣང་སྟོང་པ་འདྲ་བོ་ད་གེ་སི་འདྲ་བོ་བྱས། དེ་ཚོ་གི་དེ་ཚོ་ཕོན་ཆེན་པོ་ཅིག་ཡར་སྦྱར་ཡོང་དུས་སྐབས་ལ་དེ་ནི་དེ་ཚོ་གི་ལྗིད་ཁོག་དེ་ཧ་ཅང་གི་ཆེན་པོ་ཅིག་ཆགས་པ་ཡིན་ན། དེ་ནི་ཁོ་རང་ཚོ་ནང་ལོགས་ལ་དེ་ནི་རྡུལ་ཕྲན་དེ་ཚོ་རྡུང་ཁ་བརྒྱབ་བྱས་ད་དབྱིན་ཇི་གི་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་གྱི་འདུག་བ། ལགས་རེད། ཕིའུ་ཇན་གྱི་རྐྱེན་པས་ཁོ་རང་ཚོ་ཡར་ཤུགས་ཆེན་པོ་ད་ག་ལབ་ཡོད་རེད། རྡོ་ནང་བཞིན་ཡར་ཆེན་པོ་ཆེན་པོ་ཆགས་ཡོང་དུས་སྐབས་ལ་སྦུག་ལ་དེ་ཁོ་རང་ཚོ་གི་ནང་ལོགས་ལ་ད་ལྟ་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་ནིའུ་ཀི་ལི་ཡར་ཕིའུ་ཇན་ཟེར་མཁན་གྱི་ད་ལྟ་འདི་ཆགས་བྱས་དེ་ཁོ་རང་ཚོ་ཉི་མ་དེ་ལ་འོད་དང་དྲོད་དེ་ནས་ཡོང་གི་ཡོད་རེད་ད། དེ་ནི་དེ་གི་ཁོ་རང་གི་འཐེན་ཤུགས་ད་དབྱིན་ཇིའི་གྷི་རེ་བི་ཊེ་ཤ་ནལ་པུལ་ཟེར་གྱི་རེད་བ། ལགས་རེད། དེ་ཁོ་རང་ལ་ཀ་ནི་ཉི་མ་དེ་གི་ཁོ་རང་འཐེན་ཤུགས་དེ་ཧ་ཅང་གི་ཆེན་པོ་ཅིག་ཡོད་པ་ཡིན་ན། ད་ལྟ་ཉི་མ་ཁོ་རང་གི་ད་ཁོ་རང་གི་ཚད་དེ་གཟུགས་ཚད་དེ་ཧ་ཅང་ཆེན་པོ་ཡོད་རེད་དེ། དེ་གི་ཡང་ཉེ་འགྲམ་ལ་དེ་ནི་རྡུལ་ཕྲན་ཆུང་ང་མང་པོ་དེ་ཚོ་ཡང་ཁོ་རང་ཚོ་ཡར་སྦྱར་བྱས། དེ་ཁོ་རང་སྐོར་ར་སྐོར་ར་སྐོར་ར་འགོ་བཙུགས་ཀྱི་ཡོད་རེད་བ། ལགས་ལགས། སྐོར་ར་སྐོར་ར་འགོ་བཙུགས་བྱས་དེ་སྐོར་ར་སྐོར་མཁན་ནང་ལོགས་ལ་ཡང་སྐོར་ར་སྐོར་མཁན་གྱི་རྡོ་ཡིན་ཙང་དེ་ཁོ་རང་གལ་སྲིད་ཁོ་རང་ལ་ཡང་གཟུགས་ཚད་དེ་ག་ལ་གང་འཚམ་ཆེན་པོ་ཞིག་ཆགས་པ་ན་དེ་ཚོ་ལ་ང་ཚོ་གི་རྒྱུ་སྐར་ཟེར་ནས་ད་མཚན་ཉིད་འགྲེལ་བཤད་འདྲ་བོ་དེ་འདྲ་འདྲ་བོ་ཞིག་རྒྱབ་དགོས་རེད། ལགས་ལགས། ཨ་ནི་རྒྱུ་སྐར་སྒང་ལ་ཡ་གཅིག་གི་སྲོག་ཆགས་གནས་དང་མ་གནས་དེ་ལ་ཨ་ནི་ཆ་རྐྱེན་མང་ལོས་རུ་བཞག་ལེ་ཡོད་རེད། འདི་ད་ཁོང་ཚོ་གི་རྒྱུ་སྐར་དཔེར་ན་ད་ལྟ་ང་ཚོ་གི་ད་ང་རང་ཚོ་གི་ད་ཧ་གོ་ཡ་གི་འཛམ་བུ་གླིང་འདི་གི་ཚད་གཞི་ད་ཁོ་རང་གི་རིང་ཚད་ག་ལ་ཡོད་རེད། ད་འདི་ཟླུམ་པོ་ཆགས་ཡོད་ར། ཟླུམ་པོ། ལགས་རེད། ཟླུམ་པོ་གི་དཀྱིལ་ཁུག་ནས་བྱས་ནས་མཐའ་བར་དུ་ད་འདི་ལ་ཚད་འདི་ལ་རེ་ཌི་ཡས་ཟེར་གི་རེད་བ། ལགས་རེད། རེ་ཌི་ཡས་འདི་གལ་སྲིད་ང་ཚོ་འཛམ་བུ་གླིང་ལས་ལྡབ་བཞི་གི་མ་ཆེ་བ་དང་ལྡབ་བཞི་དང་བར་ལ་ཡོད་པ་ཡིན་ན། དེ་ནི་དེ་དང་དེ་ནི་དེ་གི་ལྗིད་ཁོག་ལྗིད་ཁོག་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ལགས་རེད། གལ་སྲིད་ཡང་ཚད་གཟུགས་ཚད་དེ་ཆེན་པོ་བྱས་ཡང་དེ་ཁོ་རང་གི་ནང་ལོགས་ཀྱི་སྒྲུབ་ཡག་གི་ཅ་ལག་དེ་རླུང་རང་ཆགས་རླུང་གི་རྫས་རང་ཆགས་དེ་ནི་དེ་ཕན་གྱི་ཐོགས་ཡོད་ས་མ་རེད་བ། ལགས་རེད། ད་དེ་ལྗིད་ཁོག་གི་ང་ཚོ་གི་འཛམ་བུ་གླིང་དང་མཐུན་པ་འདྲ་བོ་བྱས་བྱས་ག་ལ་གང་འཚམ་འདྲ་མཉམ་འདྲ་བོ་བྱས་བྱས་དེ་ནི་ཁོ་གི་ཚད་ཅིག་ཡོད་ར། གཟུགས་པོ་ཆེ་ལོས་དེ་ཆེ་ལོས་དེ་ཡང་འཛམ་བུ་གླིང་དང་ལྡབ་བཞི་གི་བཞི་ལས་མ་ཆེ་བ་ཡིན་ན་དེ་ནི་དེ་ལ་ང་ཚོ་གི་ཨིན་ཇི་གི་ལའིཕ་ཟེར་གི་ད་ང་ཚོ་གི་ཡིན་ན་ད་སྲོག་ཆགས་ད་ཆུང་ཆུང་རིགས་ད་དེ་ནི་གལ་ཆེ་ཤོས་གཅིག་ད་ཆུ། ཆུ་གི་ད་ཆུ་དེ་རྫས་ཀྱི་ཆགས་བསྡད་འདུག་ཆུ་དེ་ཕ་གི་ལ་རྫས་ཀྱི་ཆགས་ཡ་རེ་བ་ཡོད་མེད་ད་ང་ཚོ་འཛམ་བུ་གླིང་ལས་ལྡབ་བཞི་གི་དེ་ཚོ་ལ་ང་ཚོ་གི་རེ་བ་བྱེད་ཀྱི་ཡོད་ས་རེད། ཁོང་ཚོ་གི་ད་ཚོད་དཔག་བྱས་ན་དེ་ཚོ་ལ་ད་ཅིག་བྱས་ན་རེ་བ་བྱས་ན་བྱེད་ས་ཡོད་རེད་འགྲོ་ཟེར་གྱི་ཡོད་ས་རེད། ལགས་སོ། ཨ་ནི་ད་ཕན་ད་ལྟ་ནཱ་སས་དེ་འདྲའི་གི་ཨ་ནི་བས་འཛམ་བུ་གླིང་ལས་ལྡབ་བཞི་ལས་མ་ཆེ་བའི་གི་དེ་འདྲའི་རྒྱུ་སྐར་ད་ལྟ་པི་ལེ་ནེཊ་དེ་འདྲ་གཉིས་སུ་གས་བྱུང་ཡོད་ཡིན་ན། ད་ལྟ་ཁོང་ཚོ་གི་དེ་འདྲའི་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་དེ་འདྲའི་འཛམ་བུ་གླིང་ཟེར་གི་ང་ཚོ་གི་འཇིག་རྟེན་གྱི་ཁམས་ནང་ལོགས་ལ་ད་རྒྱུ་སྐར་ད་གྲངས་ལས་འདས་པ་འདྲ་བོ་ཅིག་ཡོད་རེད་ད། ལགས། དེ་འདྲའི་གི་རེ་བ་དེ་བྱེད་ཀྱི་ཡོད་ས་དེ་ནི་ངའི་གི་ཤེས་ཚོད་ལ་ད་ལྟ་དེ་འདྲའི་གི་ད་ཆུ་ཡོད་པ་དང་ཆུ་གི་རྫས་རྙེད་པ་དང་དེ་ནི་ཡང་སྲོག་ཆགས་ཡོད་པ་གི་དེ་འདྲའི་གི་ད་གསར་བ་དེ་ནི་རྙེད་པ་དེ་འདྲའི་གི་ད་གསར་བ་ཅིག་རྙེད་པ་ཡིན་ད་དེ་དངོས་གནས་ད་དེ་གང་ཟག་གསར་རྙེད་ཆེན་པོ་ཆགས་ཀྱི་རེད་བ། ལགས་རེད། ད་དེ་འདྲའི་གི་བྱུང་ཡོད་ས་མ་རེད་ལ། ལགས་སོ། བྱས་ན་འཇམ་དབྱངས་ཕུན་ཚོགས་ལགས་དེ་རིང་ད་དུས་ཚོད་རྐྱེན་པས་ད་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོ་ལས་རིམ་ནང་ཕེབས་པ་ཐུགས་རྗེ་ཆེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་2018ལོའི་ཟླ་བ་4པའི་ཚེས་24ནས་30བར། སྲོག་ཆད་ཀྱི་ནད་རིགས་ཁག་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་གལ་ཆེན་པོ་ཡིན་སྟབས། ཕྲུ་གུ་དང་ཕ་མས་ཚང་མར་དྲན་སྐུལ་བྱེད་རྒྱུའི་བདུན་ཕྲག་ལ་ངོས་འཛིན་པའི་གནས་ཚུལ་དེ་གསན་གྱི་རེད། ལོ་རེའི་ནང་ནད་སྔོན་འགོག་གི་སྨན་ཁབ་ཀྱིས་ལོ་ཆེ་ཆུང་མེད་པར་ས་ཡ་མང་པོ་གི་སྲོག་སྐྱབས་ཐུབ་བཞིན་ཡོད་རེད། སྨན་པ་ཚང་མས་ནད་སྔོན་འགོག་གི་སྨན་ཁབ་ཀྱིས་སྲོག་སྐྱབས་ཐུབ་བཞིན་ཡོད་པ་ཚང་མས་ཤེས་དགོས་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར་བཞིན་ཡོད་རེད། སྨན་པ་ཕ་ལ་བི་ཡ་བུ་སི་ཊར་གྱིས་ལོ་མང་པོ་རིང་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་འགའ་ཞིག་གི་མྱོང་ཚོར་རེད། ནད་སྔོན་འགོག་གི་སྨན་དང་སྨན་ཁབ་རྒྱག་རྒྱུ་གནད་འགག་ཆེན་པོ་ཡིན་པ་མཚོན་མཁན་འཛམ་གླིང་གི་མཉམ་འབྲེལ་ཚོགས་པ་དང་འབྲེལ་བ་ཡོད་མཁན་ཅིག་རེད། སྨན་པ་བུ་སི་ཊར་གྱིས། Immunization and vaccines are the most powerful public health tool that we have. སྲོག་སྐྱབས་བྱེད་ངེས་རིགས་ཅིག་ལ་ལག་ཆ་ཡོད་ན་མེད་ན་ཚེ་སྔོན་འགོག་གི་སྨན་དང་སྨན་ཁབ་གཏོང་རྒྱུ་དེ་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་འདས་པའི་ལོ་35ནང་ནད་སྔོན་འགོག་གི་སྨན་དུས་ཚོད་ཐོག་གཏོང་ཐུབ་ཡོད་པ་ཡིན་ན་མི་ཉུང་བྱེ་བ་གཅིག་དང་ས་ཡ་གསུམ་ཤི་ཡོད་པ་ཚོ་གི་སྲོག་སྐྱབས་ཐུབ་ཡོད་རྒྱུ་རེད་ཟེར་བཞིན་ཡོད་རེད། སྲོག་ཆད་ཀྱི་ནད་ལུས་ནད་འབྲུམ་བུ་གི་ནད་དང་རྐང་ལག་གཅིན་ནད་སོགས་ནད་མང་ཆེ་བ་སྔོན་འགོག་ཐུབ་བྱེད་སྨན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་ལ་ཚ་བ་སེར་པོ་ཟེར་བ་ དུག་སྦྲང་ནས་མཆེད་རྫས་གསོ་བྱེད་ཀྱི་ནད་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་གི་འཆར་གཞི་གཞིར་བཟུང་། ནད་དེ་ཁྱབ་ཆེ་ས་ཨ་ཧྥེ་རི་ཀ་གི་རྒྱལ་ཁབ་27ནང་གི་མི་མང་ཐེར་འབུམ་གཅིག་ལ་ཁབ་རྒྱག་ཐུབ་པ་བཟོ་རྒྱུ་ཡིན་ཞེས་ཡོད་རེད། ཨ་རི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཨ་ཧྥེ་རི་ཀ་54ཐོག་སྨན་པ་ཕེན་རེད་ཀྲོ་སི་ལ་ཚ་བ་སེར་པོ་ཟེར་བའི་གསོ་བྱེད་ཀྱི་ནད་སྐོར་བཅར་འདྲི་ཡོད་པ་ལ་ཁོང་གིས། It's fatal because it can cause liver failure, it can cause kidney failure, it can even cause what's called a coagulopathy. ནད་འདི་གསོ་བྱེད་ཀྱི་ནད་ཅིག་རེད། ནད་དེ་གིས་མཆིན་པ་དང་གློ་བ་ལ་རྐྱེན་རྒྱག་པ། ཁྲག་ལ་ཁྲག་ལོག་ཆགས་མི་ཐུབ་པ་བཟོ་རྒྱུ་གི་ནད་ཅིག་རེད་ཟེར་དུས། ཚན་རིག་པ་གིས་ནད་དེ་གི་ཐ་སྙད་དེ་བེད་སྤྱོད་བཟོ་བ་དེ་ལ་གསལ་བཤད་བཟོ་བཞིན་ཡོད་རེད། སྦར་ཛིལ་ནང་མི་མང་བྱེ་བ་2་དང་ས་ཡ་4་ལ་ནད་སྔོན་འགོག་གི་སྨན་གཏོང་རྒྱུའི་འཆར་གཞི་དེ་ལམ་ལྷོང་སོང་བ་མ་རེད། མི་འགྲོ་དེ་སྤྱི་ཚོགས་ནང་ནད་སྔོན་འགོག་གི་སྨན་བཏང་ནས་ཕན་ཡིན་གནོད་བྱེད་རྒྱུ་གི་ཉེན་ཁ་ཡོད་པ་རྐྱེན་ཁྱབ་ཆགས་ཡོད་པ་དེ་ལ་ཐུག་ཡོད་རེད། འབྲེལ་ཡོད་ཚོས་ཀྱི་རྐྱེན་ཁྱབ་དེ་གཞི་མེད་པ་ཙམ་ཡིན་པ་གསལ་བཤད་བཟོ་ཨེ་ཐུབ་ལྟ་བཞིན་ཡོད་རེད། སྨན་པ་རེད་ཀྲོ་སི་གིས་ནད་སྔོན་འགོག་གི་སྨན་བཏང་བ་ཡིན་ན་ཉེན་ཁ་མེད་པ་མ་ཟད་ཕན་ཐོགས་ཆེན་པོ་ཡོད་པ་གསལ་བཤད་བཟོ་དུས། སྨན་པ་རེད་ཀྲོ་སི་གིས། It confers90% immunity, and that's huge. ནད་སྔོན་འགོག་ཐུབ་རྒྱུ་90%ཁག་ཁུར་ཆོག་པ་ར་འཕྲོད་ཡོད་པ་མ་ཟད། 90%ཟེར་ནི་མཐོན་པོ་རེད་ཟེར་བཞིན་ཡོད་རེད། ད་སོང་ཆ་ལ་འཛམ་གླིང་ཡོངས་ནང་གི་ཉུང་ཉུང་85%ལ་འབྲུམ་བུ་གི་ནད་ཐད་གསོ་བྱེད་ཀྱི་ནད་རིགས་སྔོན་འགོག་གི་སྨན་གཏོང་ཐུབ་ཡོད་རེད། ཡིན་ནའི་སྨན་པ་བི་ཤོབ་གིས་བློ་བདེ་བདེ་བཟོ་བསྡད་ཉན་གི་མ་རེད་ཟེར་དུས། We need in a population to have a vaccination coverage that is above90% in order to ནད་སྔོན་འགོག་གི་སྨན་གཏོང་ཚར་བ་གི་ཁ་གྲངས་90%ཟིན་པ་ཡིན་ན་ཁྱད་པར་འགྲོ་གི་རེད། 90%ཟིན་པ་ཡིན་ན་དེ་གི་འགོས་ནད་ཁྱབ་མི་ཤོར་བ་རེད་གི་རེད། འགོས་ནད་ཁྱབ་མི་ཤོར་བ་བཟོ་ཐུབ་ན་ནད་སྔོན་འགོག་གི་སྨན་གཏོང་མ་ཚར་ཟིན་ཚེ་ལ་ཡང་ནད་ཕོག་རྒྱུ་གི་ཉེན་ཁ་མེད་པ་བཟོ་ཐུབ་གི་རེད་ཟེར་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་ནད་སྔོན་འགོག་གི་སྨན་དུས་ཐོག་ལ་གཏོང་ཐུབ་པ་བཟོ་རྒྱུ་གནད་འགག་ཆེན་པོ་ཡིན་པ་དང་། འབྲེལ་ཡོད་ཚང་མ་ལ་མ་འཇོག་ཟེར་འབོད་སྐུལ་བཟོ་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་ལ་ཕྱི་ལོ་2020ལོ་གི་ནང་ཚུད་ཉུང་ཉུང་གི་གཅིན་ནད་ཡང་ན་པོ་ལིའོ་གཙང་མ་བཟོ་མ་ཐུབ་ས་རྒྱལ་ཁབ་གསུམ་ལྷག་ཡོད་པ་ནང་ནད་དེ་མེད་པ་བཟོ་ཚར་བ་བཟོ་རྒྱུ་གི་འཆར་གཞི་ཡོད་རེད། སྤྱིར་བཏང་ནད་སྔོན་འགོག་གི་སྨན་ཡོད་ཚད་བཀའ་དྲིན་གྱིས་ནད་དེ་མེད་པ་བཟོ་རྒྱུ་གི་དམག་འཐབ་ལ་ནུས་པ་ཆེན་པོ་ཐོན་བཞིན་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་ནད་སྔོན་འགོག་གི་སྨན་ཡོད་པའི་གསོ་བྱེད་ཀྱི་ནད་རིགས་ཚོད་འཛིན་ཐུབ་པ་དང་། རེག་དུག་གི་ནད་ཨེ་ཌི་སི་གི་ནད་དུག་HIV་ཟེར་བའི་ནད་འབུ་སོགས་འགོས་མི་ཤོར་བ་བཟོ་ཆེད་ནད་སྔོན་འགོག་གི་སྨན་གསར་པ་ལས་ཐུབ་རྒྱུ་གི་རེ་བ། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེའི་ལེ་ཚན་ནང་། རྒྱ་གར་གྱི་ཟས་རིགས་ནང་བེད་སྤྱོད་པའི་ག་སེ་དྲན་པ་ཡར་རྒྱས་གཏོང་རྒྱུར་ཕན་ཐོགས་ཡོད་པའི་གནས་ཚུལ། Actually, I already talked to you. There is a notice. Yeah, yeah. It's a public notice published by the government. And government want to sure that if someone comes and claim the dead body is Tibetans, whether Buddhist or Hindus or Muslim, whatever. Government said, "I don't know who is he." So in this sense, government had a public notice. Government doesn't know anything. Government only know one young guys, maybe he is 21, and he fired himself, and that was happened in Boudha. And police took him and he was submitted in hospital, one of the government hospital, and late night he died. Okay? Right. So in this way, government had a notice. Government wrote a boy, maybe 21 years old, looks Buddhist, fire himself on this date, morning 8:15, and he died late night at 10:30. So we don't know who is he. So we publicly notice that if someone know who is he or his relations, father, mother, friends, whatever, you should come our office and claim the dead body. This is a notice. Government has changed his way, very much diplomatic way, very much, you know, legal tactics. Right. And according to our legal provision, if that type of body found anyway, and government notice publicly, and if someone doesn't come within 7 days, and that body goes to the government authority, and government can do anything. This is a legal provision. So government done very cheatingly legal way. Yeah. So, so far there's no relatives in Nepal who can claim the body. Yes, yes. Yeah. There are no I think, relatives. Till now, we didn't have any, you know, knowledge about his relatives. I think no relatives in Nepal. I see. And you know that in China, in Tibet, the self-immolation relatives, they already more than 150, they were in jail. And maybe his father, mother, sisters, or friends. And inside the Nepal, the Tibetan community, they do not want to submit any letter to the government. Oh. Okay, this is a Tibetan, and we are from in same his provision, Amdo. We born in same village. So, as a villager, I want to took his body. In this way, if anyone can claim or write a letter, today or yesterday, I told the Tibetan community, if one people stand and he has to write, okay, I'm come from same provision or village, and according to humanitarian ground, or his father and mother is not here, so that the villager or friends can took the body. This is a practice. So if you write a letter, one Tibetan, so I will go to the government office and I think we will took the body. We can process. The process can start. So but has the there any Tibetan cannot do like that. Has there been anyone Because they think that, Is there anyone in Tibetan community who can write the letter? Who has written the letter? Yes, anyone can write a letter. But has anyone written? No, yes, written. Or some people Nobody can stand, because after writing a letter, the problem. There's a problem? Oh, no problem. Many problem from Chinese side, pressure by the Nepali government, anything. Oh, so people are afraid actually, and people in Nepal, Tibetans People are afraid. People wants dead body, but people cannot write a letter. Oh. Huh. So they request us to process by ourselves, but we don't have that type of legal rights. So I'm waiting today, tomorrow. Okay. If someone comes and write a letter, then the process will start. So if someone writes a letter, what could happen to that person? I mean, why they are worried? Today we request to the government, the Tibetan committee wants to, before the processing, firing processing, they want to, you know, request some monks will come and they will pray puja or whatever. And after that you can fire. So in this way, in second terminology we use today, but government is not ready on that way. Oh, to give permits for the prayer. Yeah. I see. I request to the government only some representatives from Tibetan community, four or five, or some five, 10 monks will come, and they will pray. I see. I see. But if some Tibetan wrote a letter, what could happen to that person? Why are they worried? I mean, what would the Nepali government do? I think immediately government, legally government has not take any kind of actions. And immediately government doesn't do anything. But later future, who wrote the letter that goes to the news, or government, you know, may inform to the Chinese embassy, and then he and she will face many problems. I see. Do you know if Chinese government wants the body to be returned to them? Yes, I know. Chinese government doesn't want to took the body. Okay, they don't want it. They don't want. I already told the authority. Oh. He's a Chinese people, born in Tibet, Tibetan Chinese. Why don't you ask, the first responsibility goes to the embassy. Right. Because he has a passport, Chinese passport. So he is a Chinese nation, I mean, the citizen. Right. Born in Tibet. So why don't you ask the embassy? So authority said, we asked the embassy, but embassy is not, do not want to took the body. Oh, that's interesting. Okay. Okay. It's a kind of sad, you know, sad story. A person who wanted to come to, you know, die in a free world, which is Nepal, is, you know, supposed to be a free world, and now his body has a problem. You know? It's a tragic story, isn't it? Yes. Because of the Chinese pressure, Yeah, I know. After a couple of days, so government changed the strategy. Government doesn't want, whether he is Tibetans or who is he, government doesn't want to give, I mean, the statement or news or whatever. From 3 days back, government started a man fire. We don't know who is he. I see. So what, I mean, if Chinese doesn't want the body, then why Nepali government is worried to give the body to the Tibetans? I think China pressure to the government. China doesn't want body. China doesn't want to, you know, inform to the people or to the media who is he. So everything might act by the government very, you know, cowardly, closely. Government doesn't want to news, come news, any news. I see. I see. Oh, that's interesting. Okay. All right. So now you're waiting for the permit for the monks to come and do the prayer? Yes. And if you get I'm waiting first, I'm waiting any Tibetan community write a letter. So I'm waiting from letter. If there is possibility, that will be best options legally. Then after we can stand or we can go to our court also, Supreme Court. Without any letter, we can't go to the court. First thing is that. If someone is stand, then I told the community today we can go to the court. Because this is their religious right and government has to deliver the body to that community or that persons. If nobody, you know, write a letter, then again this problem comes. Then we have to request government only covertly or openly. I see. We know that he is Tibetans. We have to submit some proofs, some, I mean, the newspaper cutting or his passport copy or UNHCR's verification form, Indian Embassy transit form. I already, I had all the documents. I collected documents last couple of days. So then I will go to the, I mean, the main authority, Home Ministry. See, these are the things. He is a Tibetan. So You can't say he is not Tibetan. Right. Can it be? I'm going to ask the National Human Rights Commission of Nepal. Commission can order to the government. So I'm going to write a letter to the commission. That is my right. I can go to the commission. As the United Nations Commission of Refugee, do they do anything? Pardon? United Nations Commission for Refugee in Nepal, or the United Nations office in Nepal? No, no, no. Yes, we have a UNHCR. Right. United Nations Refugee Office in Nepal. We have. But I think UNHCR cannot do more things. And because these guys, he was in a refugee center, and there was directly inspection by the UNHCR Nepal. Okay. The government is charging to the UNHCR. Why don't you properly function your responsibility? These guys was in your, I mean, center. How he come or how he out from the center? So these things are going between the government and UNHCR. But I am requesting to the, we have our one Human Rights Council, you know, National Human Rights Council Yes, yes. of Nepal. So, Human Rights Council has right to the ask to the government if we write a letter to the commission, and commission has right to ask the government. Okay. I received these applications. So what is the process going on? And according to the international UDHR, International Declaration, Human Rights Declaration, and I think ICCPR has a kind of provision. A man born in this world, where, which land or which region, race, region, religion, they don't care. But a man is born, a man is dead, and man has the right to their process according to their faith or religion. So I am going to took ICCPR, put an application to the commission, National Human Rights Commission of Nepal. It's our statute body. It's formed by the government, but independent body. And they have to write. Sudip, I know that. I was. They were. Go ahead. Pardon? You go ahead. What do you say? I think, yeah, I know that. I'm a former commissioner of National Human Rights Commission. Okay. So when I was in commission, I took this type of action. Okay. If commission took some kind of actions, I think government has to, you know, stop their activities. Okay. Or what the process is going on right now, adopted by the government, and government has to stop the process. Okay. And this commission you're talking about, is it part of government or is it NGO? No, it's a government. Oh, yeah, yeah. Government commission. Okay. And other things, you know, there were some different reports. But It's made by government. It's formed by government. Yeah, yeah, yeah. But according to our constitution, it's an independent body. Okay. Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྡ་རམ་ས་ལའི་གྲིབ་ཚེ་མཆོག་གླིང་དུ་བཞུགས་མཁན་དགེ་བཤེས་ཐུབ་བསྟན་དཔལ་བཟང་ལགས་ཀྱིས། བོད་ཀྱི་དཔེ་མཛོད་ཁང་དུ་ནང་ཆོས་དོན་གཉེར་བ་ཁག་ཅིག་ལ་ནང་པའི་གཞུང་ནས་གསུངས་པའི་སྒོམ་ཉམས་ལེན་བྱ་ཚུལ་སྐོར་གསུངས་པའི་དུམ་བུ་ཞིག་གསན་གྱི་རེད། དེ་ཡང་ང་ཚོར་དཀའ་ངལ་མང་དག་ཅིག་འཕྲད་ཀྱི་ཡོད་པ་དེ་དག་མེད་པ་བཟོ་རྒྱུར། འདོད་པ་བློས་གཏོང་དགོས་ལུགས་གསུང་གི་ཡོད་པ་ལྟར། དེ་བཞིན་དཔེ་དེབ་ཁག་གི་ནང་དུ་ཡང་ཚེ་འདི་བློས་གཏོང་ཞེས་པ་དང་། འདོད་པ་བློས་གཏོང་ཡང་ན་ཚད་མཐོའི་སྐད་ཆ་བཤད་ན་རང་བློས་གཏོང་ཞེས་གསུང་གི་ཡོད་པ་དེ་དག་གི་གོ་དོན་ངོ་མ་ཇི་ཡིན་ཐད་དགེ་བཤེས་ལགས་ཀྱིས། དཀའ་ངལ་ཡོང་བསྡད་ཡ་དེ་འདོད་པ་ལ་ཆགས་པའི་རྐྱེན་གྱིས་བྱུང་བསྡད་པ་ཅིག་འདོད་པ་ལ་ཆགས་པའི་ལོག་ཕྱོགས་དཀའ་ངལ་སེལ་དགོས་ན། འདོད་པ་བློས་གཏོང་ཟེར་ཅིག་ཚིག་གཅིག་སླེབས་ཀྱི་ཡོད་རེད། ཡིན་ནའི་འདོད་པ་བློས་གཏོང་ལབ་པ་ཡིན་ན། ད་དེང་སང་ད་ལྟ་ངའི་ཆོས་གྲོགས་དེ་འདྲའི་ཁ་ཤས་ཀྱིས་གསུངས་མྱོང་བ་ལ། དཔེར་ན་དཔེ་ཆའི་ནང་ལོགས་ལ་ཚེ་འདི་བློས་གཏོང་ཟེར་ཡ་འདྲ་བོ་དང་། འདོད་པ་བློས་གཏོང་ཟེར་ཡ་འདྲ་བོ་དང་དེ་འདྲའི་ཡོང་གི་རེད། ད་འདི་གནས་ཚུལ་མཐོ་རུ་འགྲོ་ན་རང་བློས་གཏོང་ཟེར་ཡ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། ད་འདི་མི་མང་མང་ཚོགས་ནང་ལ་བཤད་ཡ་མ་རེད་ཟེར་དེ། དེ་ཡོང་ཡ་ག་རེ་ཡོད་མ་རེད་ཟེར། ཁོ་ཕ་གི་རྗེ་བཙུན་མི་ལ་ནང་བཞིན་དེ་འདྲ་མི་རེ་ཟུང་གིས་ཨ་ནི་བྱེད་ཡ་སྐད་ཆ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་ཁོ་བློས་གཏོང་ཟེར་ཡ་དེ་གོ་བ་ལེན་སྟངས་དེ་དཔེར་ན་གི་ལ་སི་དེ་བློས་གཏོང་ལབ་པ་ཡིན་ན་གི་ལ་སི་དེ་བཅག་དགོས་ཡ་ཡོད་མ་རེད། གི་ལ་སི་དེ་གཡུག་དགོས་ཡ་ཡོད་མ་རེད། བློས་གཏོང་ཟེར་དུས་དེ་ལ་ཆགས་ཞེན་མ་བྱེད་ཟེར་བའི་སྐད་ཆ་རེད་བ། ལག་པས་གཏོང་ལབ་ཀྱི་མི་འདུག་བློས་གཏོང་ལབ་ཀྱི་འདུག་ཟེར། བློ་གིས་དེ་ལ་ཇི་ཙམ་གྱིས་ཆགས་ཞེན་ཆེ་བའི་ཚོད་ཀྱིས་ཨ་ནི་དེ་ལ་འདྲ་མི་འདྲ་ཡོང་གི་དཀའ་ངལ་དེ་ཆེ་བ་ཡོང་གི་ཡོད་རེད། ཇི་ཙམ་གྱིས་ཆགས་ཞེན་ཆུང་རུ་འགྲོ་བའི་ཚོད་ཀྱིས་དཀའ་ངལ་དེ་ཆུང་བ་ཡོང་གི་ཡོད་རེད། ཆགས་ཞེན་མེད་ན་ཨ་ནི་ག་རེ་བྱས་ནས་མ་གཡུག་ནས་ཉར་དགོས་རེད་ལབ་ན་དེ་དགོས་པའི་དབང་གིས་ཉར་ཆོག་གི་རེད། གནས་སྐབས་ཕན་ཐོགས་ཡོད་རེད། ནམ་རྒྱུན་ནས་ཚེ་བློས་གཏོང་ཚེ་འདི་བློས་གཏོང་ལབ་དགོས་ར། ཚེ་བློས་གཏོང་ཟེར་དུས་ཚེ་འདི་གི་ད་གཏམ་སྙན་གྲགས་དང་དཔལ་འབྱོར་དང་འདི་གི་དེ་བློས་གཏོང་ལབ་དུས་ཙ་ནས་དེའི་མཚན་གཞི་འདི་ལ་གཉིས་བཞག་དགོས། གཅིག་རྗེ་བཙུན་མི་ལ་རེད། རྗེ་བཙུན་མི་ལ་ད་ཁོ་རང་ལག་ལེན་ཁ་རང་བློས་བཏང་པ་མ་ཟད་ལག་ལེན་གྱི་བཏང་ནས་རི་ཁྲོད་ལ་གཅིག་པུ་བཞུགས་ཏེ་བྱེད་ཀྱི་ཡོད་རེད། གཅིག་དེ་སུ་རེད་ཟེར་ན་རྒྱལ་བ་སྐལ་བཟང་རྒྱ་མཚོ་བཞག་ཡོད་རེད། དེའི་མཚན་གཞི་ལ། རྒྱལ་བ་སྐལ་བཟང་རྒྱ་མཚོ་ཕོ་བྲང་པོ་ཏ་ལ་ལ་བཞུགས་ཡོད་རེད། ཞབས་ཕྱི་ཡོད་རེད། དེང་སང་གི་རྒྱལ་བ་རིན་པོ་ཆེ་ནང་བཞིན་བྱས་ནས་ཆ་ཚང་ཞིག་ཡོད་རེད། ཡིན་ནའི་ཚེ་འདི་བློས་བཏང་ཡག་གི་མཚན་གཞིའི་ནང་ལ་ཡོད་ན་མེད་ན་ཅིག་རྒྱལ་བ་སྐལ་བཟང་རྒྱ་མཚོ་བཞག་ཡོད། དེ་ག་རེ་ཟེར་ན་རྒྱལ་བ་སྐལ་བཟང་རྒྱ་མཚོས་ཁོ་རང་གི་ཐུགས་ནང་ལོགས་ལ་ད་ཆོས་གོས་རྣམ་གསུམ་དང་དགེ་སློང་གི་ཆོས་གོས་རྣམ་གསུམ་དང་ཨ་ནི་ག་རེ་རེད། ཕྱག་དཔེ་དེ་ཡིན་ན་འདི་མ་གཏོགས་འདི་ངེད་ཀྱི་ཡིན་བསམ་པ་མ་གཏོགས་གཞན་དག་ཚང་མ་ལོ། གཞན་དག་ཚང་མ་ལོ་སྤྱི་པའི་ཡིན། བོད་སྤྱི་པའི་གི་ཡིན་བསམ་པ་ཅིག་མ་གཏོགས་ང་རང་སྒེར་གྱི་ཡིན་བསམ་པ་ཅིག་དྲན་གྱི་ཡོད་མ་རེད། ད་དེ་ལ་ཆགས་ཞེན་སྐྱེ་གི་ཡོད་རེད། བྱས་ཙང་ད་དེ་བློས་བཏང་བའི་མཚན་གཞི་ནང་ལ་བཞག་གི་ཡོད་རེད། བྱས་ཙང་དེ་འདྲའི་དབང་དུ་བྱས་ནས་ཨ་ནི་དགྲ་བཅོམ་པ་ཐོབ་ཚར་བ་ཡིན་ན། ཉོན་མོངས་སྤངས་ཚར་བ་ཡིན་ན། ཨ་ནི་ལུས་ན་ན་འདྲ་སྲོག་བཅད་ཀྱི་པ་འདྲ་ག་རེ་མ་རེད་ག་རེ་བྱུང་བ་ཡིན་ནའི་ཨ་ནི་སེམས་ལ་མི་བདེ་བ་རྩ་བ་ནས་སྐྱེ་སྲིད་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ནི། ཨ་ནི་བསམ་བཏང་སྟངས་མ་ཤེས་ནས་བྱུང་བསྡད་པ་ཅིག་སེམས་མ་སྐྱིད་པ་ཡོང་ཡ་ཐམས་ཅད་ལོ་བསམ་བཏང་སྟངས་མ་ཤེས་པའི་ཐོག་ནས་བྱུང་བསྡད་པ་ཅིག་100%ཐམ་པ་རེད་ཟེར་ནས་ཐག་བཅད་ཆོག་ཡ་འདྲ་བོ་ཅིག་རགས་པ་རགས་པ་ཐོག་ནས་བཤད་པ་ཡིན་ནའི། ད་བསམ་བཏང་སྟངས་མ་འགྲིག་པའི་ཐོག་ནས་ཡོང་གི་ཡོད་རེད། ང་ཚོའི་དཀའ་ངལ་འཕྲད་དེ་གང་ཡིན་པ་དེ་དེ་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་ག་རེ་རེད་ཟེར་ན་ང་ཚོའི་གི་ད་ལྟ་སོ་སོའི་གི་སེམས་ལ་དཀའ་ངལ་ག་རེ་བྱུང་པ་ཡིན་ནའི། ཨ་ནི་དཀའ་ངལ་བྱུང་ས་དེ་དཀའ་ངལ་དེ་ག་རེ་བྱས་ནས་བྱུང་སོང་ལབ་པ་ཡིན་ན། འོ་ད་ཁང་པ་ཅིག་འགྲིག་མ་སོང་དེ་གི་དཀའ་ངལ་འཕྲད་སོང་ཟེར་ཡ་འདྲ་པོ། ཁོས་གི་དེ་ཅིག་ཅིག་བྱས་མ་སོང་དེ་གི་ཨ་ནི་ང་ལ་དཀའ་ངལ་འཕྲད་སོང་ཟེར་ཡ་འདྲ་པོ། འོ་ད་དེ་འདྲ་པ་ཕྱི་ལོགས་ལ་མཛུབ་གུ་བཙུགས་པ་མ་གཏོགས། ང་རང་བསམ་བློ་བཏང་སྟངས་དེ་འདྲ་ཞིག་འགྲིག་མ་སོང་། དེ་ཡིས་ངའི་སེམས་ལ་མ་སྐྱིད་པ་ཆགས་ཀྱི་འདུག་དུས་ནམ་ཡང་བསམ་བློ་བཏང་གི་ཡོད་མ་རེད། མི་སྤྱི་ཡོངས་ཀྱི་དེ་ནང་ལོགས་ལ་ཚུར་ཁྱོན་ནས་མཛུབ་གུ་བཙུགས་ཀྱི་ཡོད་མ་རེད། ང་མ་སྐྱིད་པ་ཆགས་ཡ་དེ་ང་རང་བསམ་བློ་བཏང་སྟངས་ནོར་འཁྲུལ་དེ་འདྲ་ཞིག་གི་ཐོག་ནས་བྱུང་བ་རེད་ཟེར་ནས་རྩ་བ་ཉིད་ནས་བསམ་བློ་འཁོར་གྱི་ཡོད་མ་རེད། དེ་མ་འཁོར་བ་ཡིན་ཙང་ཨ་ནི་དཀའ་ངལ་སེལ་ཡའི་ཐབས་ཤེས་དེ་ལ་ཡང་སྐྱིད་པོ་ཡོང་ཡས་ཀྱི་ཐབས་ཤེས་དེ་ལ་ཡང་ཕྱི་ལོགས་ལ་རྐྱང་རྐྱང་ཅིག་ལ་ཨ་ནི། ད་ཁོ་རང་དཀའ་ངལ་གྱི་རྒྱུ་དེ་ཕྱི་ལོགས་ལ་རྐྱང་རྐྱང་ངོས་འཛིན་བྱས་པ་ཡིན་ཙང་དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཡང་ཕྱི་ལོགས་ལ་རྐྱང་རྐྱང་ཨ་ནི་འཚོལ་ག་འགྲོ་ཡས་ཅིག་ད་ཕ་གི་དངུལ་མེད་ནས་དཀའ་ངལ་འཕྲད་ཀྱི་འདུག་དྲན་དུས་ནི་དངུལ་བཟོ་ག་འགྲོ་ཡས། ཨ་ནི་ཕ་གི་གཅིག་གིས་གནོད་སྐྱེལ་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་དུས་གནོད་སྐྱེལ་ཡས་དེ་ལ་ཁ་གཏད་བཅག་ཡས་ཀྱི་ཨ་ནི་བསམ་བློ་བཏང་ཡས། ཨ་ནི་ད་དེ་འདྲའི་གི་ཕ་གི་དེ་ལ་སོགས་པའི་ད་གང་ཅི་ཨ་ནི་དཀའ་ངལ་སེལ་ཡའི་ཐབས་ཤེས་དེ་ཕྱི་ལོགས་ལ་རྐྱང་རྐྱང་བྱས་བསྡད་ཡས་ཅིག་ད་འོ་ན་ཕྱི་ལོགས་ལ་བྱས་ཙང་དཀའ་ངལ་ཡོང་ཡས་དེ་ནང་ལོགས་ཀྱི་བསམ་བློ་བཏང་སྟངས་མ་འགྲིག་པའི་རྐྱེན་གྱིས་བྱུང་བ་ཡིན་ཙང་། ཨ་ནི་ཕྱི་ལོགས་ལ་རྐྱང་རྐྱང་ཐབས་ཤེས་བྱས་བསྡད་པ་ཡིན་ན་དཀའ་ངལ་དེ་དུས་ནམ་ཡང་སེལ་ཐུབ་ཡས་མེད་བསྡད་པ་ཅིག་ད་དཔེར་ན་འདི་གསལ་པོ་ཞིག་རེད་བ། དངུལ་མེད་ནས་དཀའ་ངལ་འདུག་ཟེར་ན་དངུལ་མེད་ཡས་དེ་གིས་སེམས་མ་སྐྱིད་པ་ཡོང་ཡས་རྐྱེན་བྱེད་ད་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། གནས་སྐབས་ཅིག་བྱེད་ཀྱི་ཡོད་རེད། དེ་ནས་ད་དེ་འདྲའི་མི་གཅིག་ལ་དངུལ་རག་པ་ཡིན་ན་ཏོག་ཙམ་སྐྱིད་པོ་ཅིག་ད་ཡོད་རེད། ཡིན་ནའི་དེ་ཡོང་དེ་མ་སྐྱིད་པ་ཡོང་ཡས་དང་སྐྱིད་པོ་ཡོང་ཡས་དེ་སོ་སོའི་བསམ་བློ་བཏང་སྟངས་ཀྱི་རེད་མ་གཏོགས་100%ཐམ་པ་ཕ་གི་དངུལ་དེ་གིས་བྱེད་ཀྱི་ཡོད་མ་རེད། དེ་མེད་པའི་རྟགས་དེ་ག་རེ་ཟེར་ན་དངུལ་ག་ཚོད་མང་ང་མང་པོ་སླེབས་ནས་ཡང་ཁོ་རང་ལ་བབས་པའི་ཡང་མ་སྐྱིད་པ་ཅིག་ཡང་དེ་ལས་མང་རུ་འགྲོ་དུས་ཡང་དེ་ལས་བབས་པའི་མ་སྐྱིད་པ་ཅིག་མ་སྐྱིད་པ་རྫོགས་ཡ་མི་འདུག་བྱས་ཙང་ད་དེ་ནང་བཞིན་གཅིག་གི་གཏམ་ལ་ཡིན་ནའི་ཆ་བཞག་མཐུན་རྐྱེན་ག་འདྲ་ཅིག་ལ་ཡིན་ནའི་ཆ་བཞག་པ་ཡིན་ནའི་ཁོ་རྫོགས་ཡ་ཁྱོན་ནས་མི་འདུག་ ག་ཚོད་ཅིག་གི་ཡར་རྒྱས་འགྲོ་བ་ཡིན་ནའི་ད་ལྟ་ང་སེམས་ལ་མ་སྐྱིད་པ་ཁྱོན་ནས་ཡོང་ཡ་མེད་ཟེར་ཡ་ཅིག་ཆགས་ཡ་མི་འདུག་འདི་ག་རེ་རྟགས་བསྟན་གྱི་རེད་ཟེར་ན་ཕྱི་ལོགས་ནས་ཨ་ནི་རྐྱང་རྐྱང་གཅིག་གིས་འདི་ཡོང་གི་མེད་པའི་རྟགས་དེ་གསལ་པོ་བསྟན་གྱི་ཡོད་རེད་བ། ད་འདི་ནང་བཞིན་གཅིག་གིས་དཔེར་ན་གནས་སྟངས་གཅིག་པ་གཅིག་གི་འོག་ལ་ཨ་ནི་སོ་སོའི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཨ་ནི་རིགས་གཅིག་ལ་དཀའ་ངལ་འཕྲད་བསྡད་མཁན། རིགས་གཅིག་ལ་ཨ་ནི་དཀའ་ངལ་མ་འཕྲད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་ནམ་རྒྱུན་ནས་མཚན་གཞི་ལ་འདི་གསུངས་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལ་སྤྲང་པོ་སྤྲང་རྐྱང་བྱས་ནས་རི་ཁྲོད་ལ་བསྡད་ཀྱི་ཡོད་རེད་དེ། ག་དུས་ཡིན་ནའི་ད་ང་ལ་སྐྱིད་པ་མེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། དེ་སྐྱག་རྫུན་བཤད་ཀྱི་ཡོད་མ་རེད། ཁོ་རང་ལ་ཚོར་སྣང་ད་ག་རང་ཡོང་བསྡད་ཀྱི་ཡོད། དཔེར་ན་ང་ཚོ་ཡིན་ན་མ་གི་གཞིས་ཆགས་ལ་བསྡད་པའི་སྐབས་ལ་དང་པོ་འགོ་སྟོད་སྡེ་པ་ལ་ད་ཁང་པ་སྐྱོ་པོ་ཞེ་པོ་ཡོད་ཡིན་ཙང་ངའི་ཁང་པ་ལ་ཐིགས་པ་རྒྱག་གི་རེད། ཁོ་ད་ལྟ་ངས་འདི་ནང་བཞིན་མང་པོ་དེ་རྒྱག་གི་མ་རེད་དེ། དེ་ནས་ཡང་དེ་ཧ་ཡང་ཅིག་ཟས་ག་འགྲོ་དུས་ཡང་ཕར་ཕྱོགས་སྡེ་པ་ཅིག་ལ་རྒྱག་ཡོང་དེ་འདྲ་བྱེད་ཀྱི་ཡོད། བྱས་ན་བསམ་བཏང་སྟངས་ཤིག་རེད་དོ། ཡང་བསམ་བཏང་སྟངས་ཅིག་མ་འགྲིག་དུས་མཚམས་མཚམས་ད་དེང་སང་ང་ལ་ཤག་གསུམ་ཡོད། ང་རང་མི་གཅིག་དེའི་ཆེད་དུ་ཁང་མིག་གསུམ་ཡོད། ཡང་མཚམས་མཚམས་ལ་ད་ལྟས་སུ་ཡང་ཅ་ལག་དེ་ཡས་ཅིག་བུ་སུ་ཏོག་ཏོག་ཁ་པོ་བསམ་བློ་འཁོར་གི་འདུག་སེམས་མ་སྐྱིད་པ་སླེབས་ཀྱི་འདུག་མཚམས་མཚམས་ཁྱུག་ཙི་ཁྱུག་ཙི་དེ་འདྲས། བྱས་སྔོན་མ་དེ་ཞེ་པོ་ཕན་གྱི་འདུག་ད་དེ་སྔོན་མ་ཆུང་ཆུང་དེའི་ནང་ལོགས་སྐྱིད་པོ་ཞིག་བསྡད་རེད། ད་ཤག་གསུམ་ཡོད་ནས་ད་ལྟ་མ་སྐྱིད་པ་ཅིག་ད་ཞབས་འདྲེན་རེད་བསམ་བསམ་འདྲ་བྱེད་དུས་ཡང་ལྷོད་ཤིག་ཤིག་འདྲ་ཆགས་ཀྱི་འདུག་ད་གང་ལྟར་ཡང་བསམ་བློ་བཏང་སྟངས་ཤེས་མ་ཤེས་ཀྱི་ཐོག་ནས་སོ་སོའི་སེམས་སྐྱིད་མ་སྐྱིད་དེ་སོ་སོའི་བསམ་བློ་བཏང་སྟངས་ཤེས་མ་ཤེས་བྱེད་དུས་ཚུར་མཛུབ་གུ་བཙུགས་ནས་ད་འདི་ལ་སེམས་མ་སྐྱིད་པ་དེ་སེལ་ཡས་ལ་ཕྱི་ལོགས་ནས་ཐབས་ཤེས་བྱེད་ཆོག་གི་རེད་དེ། དེ་དང་མཉམ་དུ་ཨ་ནི་ནང་ལོགས་ནས་བསམ་བློ་བཏང་སྟངས་ག་འདྲ་ཞིག་གི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཀྱི་འདུག་སེམས་མ་སྐྱིད་པ་སེལ་དགོས་དེ་དོ་སྣང་སྤྲད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ཕྱི་ལོགས་ནས་ཐབས་ཤེས་མེད་པའི་སྐབས་ལ་ཐབས་ཤེས་རྫོགས་ནས་མ་བསྡད་པ་བྱས་ནང་ལོགས་ནས་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ནས་དཀའ་ངལ་དེ་སེལ་བསྡད་པ་ཡིན་ན་དཀའ་ངལ་ད་ག་རང་སེལ་འགྲོ་གི་ཡོད་རེད། སེམས་མ་སྐྱིད་པའི་དཀའ་ངལ་དེ། ཡང་དཀའ་ངལ་མང་པོ་ཞིག་རང་གིས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེལ་ཐུབ་ཀྱི་ཡོད་པའི་ཐད་དཔེ་མཚོན་དང་སྦྲགས་དགེ་བཤེས་ལགས་ཀྱིས། ཨ་ནི་ད་ག་ནང་བཞིན་ཨ་ནི་སེམས་མ་སྐྱིད་པའི་འདི་རྐྱང་རྐྱང་འཚོལ་གྱི་མ་རེད། ལས་ཀ་བྱེད་ཕྱོགས་མང་པོ་ཅིག་ལ་ཚུར་མཛུབ་གུ་བཙུགས་པ་ཡིན་ན་གནས་སྟངས་དེ་འདྲ་རེད་ཤག་གནས་སྟངས་དེ་འདྲ་ཞིག་འོག་ལ་ང་རང་ག་རེ་བྱེད་དགོས་ཀྱི་འདུག་ཚུར་མཛུབ་གུ་བཙུགས་ནས་བསམ་བློ་ཅིག་བཏང་པ་ཡིན་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་དེ་འདྲ་ཡོང་ས་རེད་བསམ་དྲན་གྱི་འདུག་བྱས་ཙང་ངའི་བསམ་བློ་ནང་ལོགས་དེ་འདྲ་ཅིག་སླེབས་པའི་ཏོག་ཙམ་གོ་བ་འདྲ་པོ་ཅིག་སླེབས་བསྡད་པའི་སྐབས་ལ་ཨ་ནི་ཉི་མ་ཅིག་ཨ་མ་ལགས་ཅིག་གིས་ང་ལ་འདི་གསལ་བཤད་ཞེ་པོ་ཅིག་བྱས་སོང་། འདི་དངོས་གནས་རེད་ད་ཟེར་ངས་སུ་འདྲ་པོ་ཅིག་གསལ་བཤད་ག་འདྲས་བྱས་པ་རེད་ཟེར་ན་རྡོ་རྗེ་གདན་ལ་རེད། ད་སྐུ་ཞབས་མང་པོ་ཞེ་པོ་ཅིག་ཕར་འཛོམས་ནས་མང་ཇ་ཚོགས་ནས་ད་སྟོང་ཕྲག་མང་པོ་ཡོད་རེད་སྐུ་ཞབས། ཨ་ནི་གཅིག་བྲོས་འགྲོ་དུས་ཙམ་ནས་ད་འདི་འཚང་ཁ་ཞེ་པོ་སླེབས་ཀྱི་རེད། བྱས་ཙང་ད་འཚང་ཁ་བྱས་ནས་མར་བྲོས་ཡོང་དུས་ཞེ་པོ་ཅིག་སླེབས་ཡོང་དུས། ལམ་ཁ་དངོས་གཞིའི་སྒང་དཔེ་དེ་ཁོ་རང་འཚང་ཁ་ད་དུང་སྐུ་ཞབས་དེ་ཚོགས་ཚོགས་པ་ཕན་མང་པོ་ཅིག་ད་སྟོབས་ཆེན་བྱས་ཅིག་སླེབས་ཡོང་དུས་ཙམ་ནས་ཞེ་པོ་ཅིག་དེ་དེ་ཅིག་འདུག་ང་རང་གཟུགས་པོ་སྐྱོ་བོ་ཡིན་ཙང་ལམ་ཁ་ཟུར་དེ་ནས་ཕ་གིའི་ལམ་ཁ་དངོས་གཞི་དེ་མ་ཡིན་ཟུར་ཆུང་ཆུང་དེ་ནས་འགྲོ་དེ། ཡང་དངོས་གཞི་དེ་ལ་འགྲོ་བཞིན་བི་ཇ་ཐེ་བཞིན་རི་ཡའི་ཉེན་ཁ་ཡོད་རོ། ཟུར་ནས་མར་འགྲོ་དེ་དེ་པ་ར་བྱས་ན་ཨ་མ་ལགས་ཅིག་དུས་ལམ་ཁ་དཀྱིལ་དེ་ལ། སྐུ་ཞབས་དེ་ཚོ་འཚང་ཁ་འདུག་སེ་སླེབས་ཡོང་གི་རོ། ད་སྐུ་ཞབས་དེ་ཚོ་ག་རེ་ཟེར་བ་དེ་པ་ཅིག་ཚོད་པ་དེ་ཁོ་རང་ཁོང་ཁྲོ་ཟ་ཨ་ནི་བས་དེ་མ་སྐྱིད་པ་ཅིག་གདོང་པ་དམར་མོ་ཆགས་ནས་འདི་འདྲ་ཅིག་བསྡད་དེ་ཤག་ཨ་མ་ལགས་ལས། བྱས་ཙང་ད་སྐུ་ཞབས་སླེབས་ལས་སྐུ་ཞབས་རེད་དེ་ད་མདུན་ལ་སླེབས་དེ་རྒྱབ་ལོགས་ནས་བི་ཇ་རྒྱབ་ནས་སླེབས་འོང་དུས་མི་གཅིག་ལ་གཟུགས་བཙུགས་ཡས་མི་འདུག་མ་གཞི་ནས་ཨ་མ་དེ་ལ་ཏོག་ཙམ་བལྟས་ནས་བསྡད། མ་གཞི་ནས་བསམ་བློ་ཞིག་འཁོར་སོང་ཡ་ད་དེ། སོ་སོའི་བྱེད་སྟངས་ཅིག་ཏིག་ཙི་ཅིག་བྱས་ན་དཀའ་ངལ་དེ་ལམ་སང་སེལ་ཐུབ་ཀྱི་རེད་བ། ཕར་མཛུབ་གུ་མ་བཙུགས་པ་བྱས། ཁོ་ཚོས་ཅིག་བྱེད་ཀྱི་འདུག་རྐྱང་རྐྱང་མཛུབ་གུ་མ་བཙུགས་པ་བྱས། ཨ་ནི་དེ་བསམ་ནམ་རྒྱུན་གོ་བ་རག་བསྡད་རྒྱུ་དེ་དངོས་གནས་རེད་བསམ་པ་བྱས། ཨ་གཞི་ནས་ཕར་ཕྱིན་བྱས་ཨ་མ་ལགས་ཚུར་ཕེབས་ལས། ཨ་མ་ཚུར་སླེབས་རེད། ང་འགྲོ་ས་ལམ་ཁ་དེ་ག་དཀའ་ངལ་གང་ཡང་ཡོད་མ་རེད། ལྷོད་ལྷོད་འགྲོ་ཆོག་གི་རེད། བྱས་ཙང་ཕ་གིའི་ཕྱི་ལོགས་ཀྱི་དཀའ་ངལ་དེ། ཁོ་རང་སོ་སོའི་གི་ད་སེལ་ལས་ཅིག་ཡོད་ན་སེལ། དེ་མེད་པའི་སྐབས་ལ་མཛུབ་གུ་བཙུགས་བྱས་ཁོང་ཁྲོ་ཟ་བསྡད་པ་ལས། དེ་ལ་དཔག་པའི་སོ་སོས་ག་རེ་བྱས་འདུག་བསམ་བཏང་བ་ཡིན་ན་སྟབས་བདེ་པོ་བྱས་ཡོང་གི་རེད་བ། རྒྱལ་སྲས་ཞི་བ་ལྷ་གིས་དེ་འདྲའི་སྤྱོད་འཇུག་ནང་ལ་ཚིག་དེ་འདྲ་ཞིག་ཡོད་རེད་བ། ད་དོན་དག་དེ་ག་རེ་རེད་ཟེར་ན། ས་ཆ་ཚང་མ་ལོ་ཨ་ནི་ཚེར་མས་ཁྱབ་བསྡད་ཡོད་ན། དེ་ཚང་མ་ལོ་ལ་ཚེར་མ་བཀག་པར་འགྲོ་གི་བསྡད་ན་ཀོ་བ་གིས་འདང་གི་མ་རེད། དུས་ཚོད་འདང་གི་མ་རེད། དེ་ལས་ཀོ་བ་ཆུང་ཆུང་ཅིག་སོ་སོའི་གི་ཨ་ནི་ཧང་གོ་བཟོས་བཞག་པ་ཡིན་ན་རྐང་པ་འདི་ལ་བཏུམ་བཞག་པ་ཡིན་ན་ག་པར་འགྲོ་ན་འགྲོ་ཆོག་གི་རེད་བ། འོ་དེ་བཟོ་འདྲ་པོ་ཅིག་ད་ད་ག་ནང་བཞིན་གང་གི་དཀྱིལ་ལ་ད་མིག་ཚིག་འདི་བྱས་པ་ཡིན་ན། ཨ་ནི་ད་འདི་ཡོངས་རྫོགས་ད་ཡང་ན་མེད་ན་ཉི་མའི་འོད་དེ་བྱེད་ཀྱི་འདུག་ཟེར་ནས་ཉི་མ་བཀབ་པར་འགྲོ་ན་བཀབ་ཐུབ་ཡས་ཡོད་མ་རེད། གང་ཡོངས་རྫོགས་དཀར་པོ་མེད་པ་བཟོ་དགོས་བྱུང་ན་བཟོ་ཐུབ་ཡས་ཡོད་མ་རེད། དེ་ལས་མིག་ཤེལ་ནག་པོ་ཆུང་ཆུང་ཞིག་བརྒྱབ་བཞག་ན། ཁོ་དེ་དཀའ་ངལ་དེ་སེལ་འགྲོ་གི་འདུག་བྱས་ཙང་ད་མཛུབ་གུ་ཚུར་བཙུགས་པ་ཡིན་ན། ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡས་ཅིག་ནམ་ཞག་རྒྱུན་དུ་དཀའ་ངལ་ཆུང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 ་དེ་ཚོ་སྤྱིར་བཏང་གི་དཀའ་ངལ་དེ་ཚོ་མང་པོ་ཅིག་སེལ་ཐུབ་ཡས་ཅིག་ལྷག་པར་དུ་བསམ་བཏང་སྟངས་གཅིག་གི་ཐོག་ནས་འདུག་སེ་བཏང་པ་ཡིན་ན་ཡིད་མི་བདེ་བ་དེ་སེལ་ཐུབ་ཡས་ཅིག་ད་དེ་ནང་ནས་དཔེར་ན་ཆུང་ཆུང་ཅིག་ལབ་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ན། ད་ཁང་པ་ནང་ལ་བསྡད་དགོས་ཡའི་གནས་ཚུལ་ཅིག་ཆགས། ཕྱི་ལོགས་ལ་ད་ཡང་ན་ཆར་པ་བརྒྱབ་པའམ་ཡང་ན་གང་ཅི་ཁང་པ་ནང་བསྡད་དགོས་ཡའི་གནས་ཚུལ་ཅིག་ཆགས། ཉོབ་ནས་དེ་ཉིད་མ་འགྲོ་ན། ཨ་ནི་ལམ་སང་བསམ་བློའི་དེ་ལས་ཕྱི་ལོགས་འགྲོ་ནས་སྐྱོན་ཅིག་ཡོང་གི་རེད། སྐྱོན་མང་པོ་ཅིག་ཡོད་རེད། དེ་གས་དེ་ཡར་བསམ་བཏང་། ཕྱི་ལོགས་ལ་སྐྱོན་འགྲོ་སྙིང་བྲོ་ཡ་དེ་ཆུང་རུ་འགྲོ་གི་རེད་བ། ཁང་པ་ནང་བསྡད་ནས་དགེ་མཚན་ག་རེ་ཡོད་པ་དེ་བསམ་བློ་བཏང་། ཁང་པ་ནང་བསྡད་ནས་དེའི་བསམ་བློ་དེ་གོམས་འདྲིས་བཏང་སླེབས་ཡོང་དུས་ཙ་ནས་ཁང་པ་ནང་བསྡད་ན་ལྷོད་ཤིག་ཤིག་ཆགས་རུང་རང་བཞིན་གྱིས། ད་ཡང་ཁང་པ་ནང་ལ་བསྡད་རྗེས་ཨ་ནི་དཀའ་ངལ་འཕྲད་ནས་ཕྱི་ལོགས་ལ་འགྲོ་དགོས་ཡ་ཅིག་ཆགས་པ་ཅིག་ལ། ཨ་ནི་མ་འགྲོ་རང་འགྲོ་ཅིག་ཆགས་པ་ཅིག་ལ་འགྲོ་སྙིང་མ་འགྲོ་ནས་དཀའ་ངལ་འཕྲད་པ་ཡིན་ན་ཡང་ཕྱི་ལོགས་འགྲོ་བའི་དགེ་མཚན་དེ་བསམ་བློ་བཏང་། ཁང་པ་ནང་འཛུལ་བསྡད་ཡས་ཀྱི་སྐྱོན་དེ་བསམ་བློ་བཏང་པ་ཡིན་ན་ཡང་སྐྱིད་པོ་ཆགས་ཡོང་བ་ད་རང་། བྱས་ཙང་ད་འདི་དང་འབྲེལ་ནས་ལབ་ཡས་ཅིག་ལ་ག་རེ་རེད་ཟེར་ན། ང་ཚོའི་ལས་ཀ་ག་འདྲ་ཅིག་ཡིན་ནའི་ཨ་ནི་བརྩོན་འགྲུས་དེ་ད་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། བྱས་ཙང་ད་བརྩོན་འགྲུས་གལ་ཆེན་པོ་རེད་ཟེར་དུས་བརྩོན་འགྲུས་ཟེར་ཡས་དེ་ཨུ་ཚུགས་རྒྱག་ཡས་སྐད་ཆ་དེ་ཡིན་ས་མ་རེད། ཨུ་ཚུགས་རྒྱག་ཡས་དེ་ལ་ནམ་རྒྱུན་བརྩོན་འགྲུས་ལབ་ཀྱི་ཡོད་རེད་བ། འབད་རྩོལ་བྱེད་ཡས་ཅིག་ལ་དེ་ཙམ་ལ་བརྩོན་འགྲུས་ཟེར་གྱི་ཡོད་ས་མ་རེད། ས་དཔེར་ན། ཡ་གི་རི་ཁྲོད་ལ་ཨ་ནི་མཚམས་པ་ཅིག་རྒན་ལགས་ཅིག་ཡོད་རེད། དཔེ་སྡུག་རུས་བརྒྱབ་ནས་དཔེ་དུས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ད། དཔེ་དཀའ་ལས་ཞེ་པོ་བརྒྱབ་ནས་ད་ལོ་མང་པོ་དཀའ་ལས་བརྒྱབ་ནས་ཨ་ནི་ཞེ་དྲག་ཡར་རྒྱས་འགྲོ་གི་མི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་རྩ་ལ་བཅར་ནས་ཨ་ནི་ངུ་ཡིན་ཟེར། ངུ་ངུ་ངུ་བྱས་ནས་ད་ང་ཡར་རྒྱས་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་ཞུས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེའི་ལན་འདི་ལ། ཁྱེད་རང་ད་དེ་ནས་མར་ངུ་བ་མ་རེད། བློ་ཕམ་བྱེད་པ་མ་རེད། དེ་ནས་མར་མོ་ར་གན་ཅི་ལ་མར་འགྲོ་ནས་མི་དེ་ཚོ་ག་འདྲའི་བྱེད་ཀྱི་འདུག་ཅིག་ལྟ་ཤོག་དེ་ནས་ལམ་རིམ་ཆེན་མོ་དང་སྤྱོད་འཇུག་གི་བརྩོན་འགྲུས་ལེའུ་དེ་ཅིག་ཀློག་ཤོག་གསུངས། ད་འདི་ག་རེ་རེད་ཟེར་ན། ད་ཡིན་རྒྱུ་ཁོ་རང་ཆོས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ད་ངུ་གི་རེད་བ། ད་ཡང་ཁོ་མི་དེ་ཚོ་ལ་རྩིས་བཏང་ན་ཁོ་ཞེ་པོ་བྱེད་ཀྱི་རེད་བ། ད་བྱེད་བསྡད་ཡོད་རེད་བ། མི་དཀྱུས་མ་དེ་ཚོ་རྩིས་བཏང་ན། དོན་ཚན་དང་པོ་དེ་འདི་གསུང་གི་རེད། ད་གཉིས་པ་དེ་ཡ་མཚན་འདུག་ངས་ད་བརྩོན་འགྲུས་ཞེ་པོ་བྱས་ནས་འདི་ཞུ་བ་རེད། ཡང་བརྩོན་འགྲུས་ལེའུ་ཀློག་གསུང་ཡ་ག་རེ་ཡིན་ན་ཟེར་ཡ་གི་ཁོ་རང་གི་དྲི་བ་ཅིག་བྱས་ཙང་འདི་ག་རེ་རེད་ཟེར་དུས་བརྩོན་འགྲུས་ཟེར་ཡ་དེ་ཕ་གི་ཨུ་ཚུགས་རྒྱག་ཡ་རྐྱང་རྐྱང་ཅིག་ལ་ལབ་ཀྱི་ཡོད་མ་རེད། ད་བརྩོན་འགྲུས་ཟེར་ཡ་དེ་ག་རེ་རེད་ཟེར་ན་ཁོ་ལ་སྤྲོ་བ་ཡོད་པའི་ཐོག་ནས། སྤྲོ་བ་ཡོད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན་ཨུ་ཚུགས་ག་ཚོད་བརྒྱབ་པ་ཡིན་ན་གནོད་ཀྱི་མ་རེད། གཟུགས་པོ་ལ་གནོད་ཆུང་བ་ཡོད་རེད། སེམས་ལ་གནོད་ཀྱི་མ་རེད། སྤྲོ་བ་མེད་པའི་ཐོག་ནས་ཨུ་ཚུགས་བརྒྱབ་པ་ཡིན་ན་དེ་ལ་བཙན་དབང་གཏང་རྒྱུ་འདྲ་པོ་ཆགས་རེད་བ། སེམས་ལ། སེམས་ལ་བཙན་དབང་གཏང་རྒྱུ་འདྲ་པོ་ཆགས་པ་ཡིན་དུས་ཨ་ནི་དེའི་རྐྱེན་པས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་དེ་རྒྱུན་རིང་པོ་བསགས་ཡོང་དུས་སེམས་ལ་མ་སྐྱིད་པ་ཆགས་ཡ་ཅིག་ཡོང་གི་ཡོད་རེད། ཆོས་དང་འཇིག་རྟེན་གྱི་བྱ་བ་གང་འདྲ་ཞིག་བྱེད་ཀྱང་། དེ་དག་བྱས་པའི་ཕན་ཡོན་དང་ཁེ་ཕན་གང་ཡོད་པ་དེ་དག་ཡག་པོ་ཤེས་པ་ཡིན་ན། དེ་དག་བྱ་རྒྱུར་སྤྲོ་སེམས་སླེབས་ཀྱི་རེད་ཞེས་དང་། སྤྲོ་སེམས་སླེབས་པ་ཡིན་ན་ཆོས་དང་འཇིག་རྟེན་གྱི་བྱ་བ་གང་བྱས་ཀྱང་དེ་ཙམ་དཀའ་ལས་ཡོད་མ་རེད་ཅེས་དགེ་བཤེས་ཐུབ་བསྟན་དཔལ་བཟང་ལགས་ཀྱིས། བྱས་ཙང་ད་ཆོས་བྱེད་ཀྱི་ཡིན་ན་འདྲ། ལས་དོན་ག་འདྲ་ཞིག་བྱེད་ཀྱི་ཡིན་ན་འདྲ། སྔོན་ལ་ལས་དོན་འདི་བྱས་ནས་ཁེ་ཕན་ག་རེ་ཡོད་པ་དེ་བསམ་བློ་བཏང་ན། དེ་ག་དེ་ཡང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 ་དྲན་པར་བྱས་ན་དེ་ལ་སྤྲོ་བ་སླེབས་ཀྱི་རེད་བ། སྤྲོ་བ་ཡོད་པའི་ཐོག་ནས་འདི་བྱས་པ་ཡིན་ན། ཨ་ནི་འཇུག་པ་ཡིན་ན། དཀའ་ལས་ཞེ་དྲག་ཆུང་བ་དང་། ཨ་ནི་ཕ་གི་དེ་སེམས་ལ་མ་སྐྱིད་པ་ཡོང་ཡས་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་དེ་སྒོམ་རྒྱབ་པའི་སྐབས་ལ་ད་ག་རེད་ལ། སྒོམ་རྐྱང་རྐྱང་སྐད་ཆ་མ་ཡིན་པ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལབ་རེད་བ། བསམ་གཏན་འདི་ད་སྒོམ་རྒྱག་ཡའི་སྐོར་དེ་སླེབས་ཡོང་གི་རེད། བྱས་ཙང་སྒོམ་རྒྱག་ཡ་ལ་སྔོན་ལ་བརྩོན་འགྲུས་དེ་དགོས་ཀྱི་འདུག་བྱས་ཙང་བརྩོན་འགྲུས་དགོས་རེད་ཟེར་ཡ་དེ་ཁོ་དེའི་ཕན་ཡོན་དེ་བསམ་བློ་བཏང་པའི་ཐོག་ནས་སྤྲོ་སྣང་ཡོད་པའི་ཐོག་ནས་ནི་སྒོམ་དགོས་རེད་མ་གཏོགས། སྤྲོ་སྣང་མེད་པའི་ཐོག་ནས་སྒོམ་ན་ད་འདྲའི་སེམས་མ་སྐྱིད་རུ་འགྲོ་ཡའི་ཉེན་ཁ་ཡོད། སྒོམ་རྒྱག་ནས་སེམས་སྐྱིད་པོ་ཡོང་ཡའི་ཚབ་ལ་སེམས་མ་སྐྱིད་རུ་འགྲོ་ཡའི་ཉེན་ཁ་ཡོང་གི་འདུག་བྱས་ཙང་ད་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་ད་དེ་ལ་བསམ་བློ་བཏང་སྟངས་མང་པོ་ཡོང་ཆོག་གི་རེད་དེ། ད་དེ་ནང་ནས་ཡོད་ན་མེད་ན་སེམས་མ་སྐྱིད་པ་ཡོང་ཡས་དེ་རྩ་བ་དེ་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་དུས། ད་ཉོན་མོངས་ཀྱིས་ཡོང་བསྡད་པ་དང་། དེ་ཡས་ད་གིན་ལབ་པ་ནང་བཞིན་ད་གཙོ་བོ་འདོད་ཆགས་ཀྱི་ཐོག་ནས་ཡོང་བསྡད། ད་གང་ལྟར་ཡང་ཉོན་མོངས་ཀྱི་ཐོག་ནས་ཡོང་བསྡད་ཡིན་དུས། ཉོན་མོངས་མེད་པ་བཟོ་ཡས་ཀྱི་དེ་ལ་ཡ་ཨ་ནི་ཐབས་ལམ་མང་པོ་ཅིག་གསུངས་བསྡད་པ་དེ་བྱས། ད་ཐབས་ལམ་འདི་གས་དེ། ཨ་ནི་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས་ནུས་ཤུགས་ཅིག་སླེབས་བྱས་དེ་གི་ཐོག་ནས་ཨ་ནི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་མ་གཏོགས། གོམས་འདྲིས་མ་བསྟེན་པ་བྱས་ཨ་ནི་ཁོ་རང་ཚར་གཅིག་ཐོས་པ་ཙམ་དང་ཨ་ནི་དཔེ་ཆ་ལ་ཚར་གཅིག་བལྟ་བ་ཙམ་གྱིས་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། ཁ་ཤས་ཀྱིས་འདི་འདྲ་ཡོང་གི་འདུག་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་བཀག་ཐུབ་ཀྱི་མི་འདུག་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཨ་ནི་ཁོང་ཁྲོ་ཟ་དུས་ཙ་ནས་ཏོག་ཙམ་ཤེས་བསྡད་མཁན་འདི་འདྲ་ཡིན། ཁོང་ཁྲོ་ཟ་དུས་གཞི་ནས་ཡང་སྤྱོད་འཇུག་འདི་ཀློག་ཨ་ནི་བཟོད་པའི་སྒོམ་པའི་སྐོར་དེ་ནས་ཀེ་སེ་ཊ་ཉན་བྱེད་ཀྱི་ཡོད། ཏོག་ཙམ་དེ་ཕན་སྲིད་ཀྱི་རེད། ཡིན་ནའི་ཁོ་ ཁོ་ལ་ཁ་གཏད་བཅག་ཡས་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་རེད་མ་གཏོགས་ཕ་གི་ཐོས་པ་ཙམ་གྱི་ཐོག་ནས་ཁ་གཏད་བཅག་ཡས་ཁག་པོ་ཞེ་དྲག་རེད། བྱས་ཙང་ད་གོམས་འདྲིས་ཟེར་དུས་ད་ད་གིན་ལབ་པ་ནང་བཞིན་ཡང་ནས་ཡང་དུ་སེམས་པ་དང་བྱ་དང་ཉིད་དུ་ཡང་ནས་ཡང་དུ་སེམས་པ་ཟེར་དུས་དཔེར་ན་བཟོད་པ་སྒོམ་པ་ལ་ཁོང་ཁྲོ་འདི་བྱེད་པ་བཀག་ཡས་ཀྱི་བཟོད་པ་སྒོམ་ཡས་ལ་ཆ་བཞག་གི་ཡིན་ན་བཟོད་པ་སྒོམ་སྟངས་སྤྱོད་འཇུག་ནང་ནས་ད་བཟོད་པའི་ལེའུ་ནང་ལོགས་ལ་མང་པོ་ཅིག་གསུངས་ཡོད་རེད། འདི་གས་འདི་ག་རེ་བྱེད་དགོས་ཀྱི་རེད་ཟེར་ན་སྔོན་ལ་ད་ཤེས་པ་དགོས་རེད་བ། ཤེས་པ་གང་ཞིག་ལ་ད་དཔེར་ན་མི་གཅིག་ལ་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་བའི་སྐབས་ལ། ཨ་ནི་ད་ཁོང་ཁྲོ་དེ་མེད་པ་བཟོ་འདོད་ཡོད་ན་སོ་སོ། ཨ་ནི་དེ་གས་དེ་ཤེས་པའི་ཐོག་ནས་ད་མ་ཤེས་ན་ཁ་ཐུག་ལྟ་ནས་འགྲིག་གི་རེད། གང་ཅི་ལྷོད་ལྷོད་བྱས་ནས་ཉི་མ་གཅིག་ལ་ཡ་ཨ་ནི་ཞོགས་ཀའི་སྐར་མ་15 20། ཉིན་གུང་སྐར་མ་15 20། དགོང་དག་སྐར་མ་15 20། དོན་དག་ད་ག་རང་སྒང་ལ་བསམ་བློ་བཏང་། བསམ་བློ་བཏང་ནས་ཞོགས་ཀའི་བསམ་བློ་བཏང་། ཉིན་གུང་བསམ་བློ་བཏང་། དགོང་དག་གི་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་དང་མུ་མཐུད་ནས་བསམ་བློ་བཏང་དང་ཉི་མ་གཉིས་གསུམ་ཅིག་ནམ་ཞག་རྒྱུན་དུ་སྒོམ་རྒྱག་མཁན་ཡིན་ན་མ་གཏོགས་ནམ་ཞག་རྒྱུན་དུ་ཁྱོན་ནས་སྒོམ་མ་མྱོང་མཁན་དེ་འདྲ་ཡིན་ན་ཉི་མ་གསུམ་ཙམ་རིང་ལ་ཨ་ལས་འདི་ཁོ་རང་གི་སྦྱོང་བརྡར་འདི་མ་སླེབས་བྱས་ནུས་པ་ཞེ་དྲག་ཐོན་གྱི་མ་རེད། ད་ཉི་མ་གསུམ་བཞི་འགྲོ་བ་དང་ཨ་ནི་གཞི་ནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་འགོ་བཙུགས་ཡོང་། ད་ག་རང་མུ་མཐུད་ནས་བདུན་ཕྲག་གཅིག་ཉི་མ་བརྒྱད་དགུ་དེ་འདྲ་བྱས་པ་དང་ཨ་ནི་ཕ་གི་ད་གིན་སྔོན་གྱི་ད་ཁོང་ཁྲོ་དེ་གཞི་ནས་མེད་པ་ཆགས་ཐུབ་ཡས་ཅིག་ང་ཚོ་གསར་པ་འདྲ་པོ་དེ་འདྲ་ཡིན་ན། ད་ཡང་མི་སྒོམ་རྒྱག་ནས་སེམས་ལ་ནུས་པ་ཏོག་ཙམ་སླེབས་བསྡད་མཁན་ཡིན་ན་ཁོ་སྐར་མ་15ཙམ་སྒོམ་པ་ཡིན་ནའི་ལམ་སང་མེད་པ་བཟོ་ཐུབ་ཀྱི་རེད་བ། འོ་དེ་རེད། བྱས་ཙང་སྒོམ་སྲིད་གོམས་འདྲིས་བསྟེན་ནས་ད་ལྟ་གཉེན་པོ་ག་རེ་ཡིན་ནའི་འདོད་ཆགས་དང་ཁོང་ཁྲོ་དང་མ་སྐྱིད་པ་དང་ག་འདྲ་སེལ་དགོས་ཀྱི་ཡོད་ནའི་བསམ་བློ་བཏང་ནས་ཨ་ནི་བསམ་བློ་བཏང་སྟངས་ཤིག་བསླབ་ཡོད་རེད། དཔེ་ཆ་དེ་ཚོའི་ནང་ལོགས་ལ་བསམ་བློ་བཏང་རྗེས་ཁོ་ལ་མེད་པ་ཆགས་སྲིད་ཕན་གྱི་འདུག་མི་འདུག་ཟེར་ཡས་དེ་ཚར་གཅིག་བསམ་བློ་བཏང་ནས་འོ་ད་ཕན་གྱི་མི་འདུག་ཟེར་ན་འདི་ད་ཁྱོན་ནས་རེད་ཀྱི་ཡོད་མ་རེད། འདི་སྒོམ་ཟེར་རེད་ཀྱི་ཡོད་མ་རེད། ཁོས་མུ་མཐུད་ནས་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཡོད་པ་ཞིག་ཏན་ཏན་རེད། ད་ལྟ་འདི་ཕལ་ཆེར་སྒོམ་གྱི་ནང་ལོགས་ནས་དཔྱད་སྒོམ་འདྲ་པོ་ཆགས་འགྲོ་གི་རེད། སྤྱོད་འཇུག་གི་ད་བཟོད་པ་སྒོམ་སྟངས་འདི་ཚོ་དཔྱད་སྒོམ། སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཡོད་པའི་ནང་ལོགས་ནས་དཔྱད་སྒོམ་འདྲ་པོ་ཆགས་འགྲོ་གི་རེད། འོ་དེ་འདྲ་བྱས་ནས་ཉོན་མོངས་ལ་ཡང་ཁ་གཏད་བཅག་ཡས་དེ་གོམས་འདྲིས་ཀྱི་ཐོག་ནས་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཉོན་མོངས་ལྷན་སྐྱེས་ལ་ཁ་གཏད་བཅག་ཡས་དེ། བྱས་ཙང་ད་ཉོན་མོངས་ལ་ཁ་གཏད་བཅག་ཡས་ཆེད་དུ་ཨ་ནི་སྒོམ་གྱི་རྣམ་གཞག་དེ་གསུངས་ཏེ་དེ་འདྲ་བྱས། སྤྱིར་བཏང་ཉམས་ལེན་ཡོངས་རྫོགས་སྒོམ་གྱི་ནང་ཚུད་ཀྱི་ཡོད། འོན་ཀྱང་ཡོངས་གྲགས་ཀྱི་ཐོག་ནས་སྒོམ་རྒྱག་སྟངས་ལ་དབྱེ་བ་གཉིས་ཡོད་པ་སྟེ། དེ་དག་ནི་དཔྱད་སྒོམ་དང་འཇོག་སྒོམ་ཡིན་ཞིང་། དེ་ཡང་འཇོག་སྒོམ་ཞེས་པ་ནི་དགེ་བའི་དམིགས་པ་ཞིག་ལ་སེམས་རྩེ་གཅིག་ཏུ་གནས་པར་བྱ་རྒྱུ་དེ་ལ་འཇོག་སྒོམ་ཟེར་གྱི་ཡོད་པ་དང་། དཔེར་ན་སངས་རྒྱས་དང་ཡི་དམ་གྱི་སྐུ་བརྙན་གང་རུང་ཞིག་སོ་སོའི་ཡིད་ལ་དྲན་པ་བྱས་ཏེ། དེ་རང་ལ་བསམ་བློ་བཏང་ནས་བསྡད་པ་དེར་འཇོག་སྒོམ་ཟེར་གྱི་ཡོད་པ་མ་ཟད། དེ་ལ་བསམ་གཏན་ཡང་ཟེར་གྱི་ཡོད། ཡང་དཔྱད་སྒོམ་ཞེས་པ་ནི་གནད་དོན་ཞིག་ལ་ཡང་ནས་ཡང་དུ་བསམ་བློ་བཏང་སྟེ་གོམས་འདྲིས་བྱས་པ་ཞིག་ལ་དཔྱད་སྒོམ་ཟེར་གྱི་ཡོད་པ་མ་ཟད། ཤེས་རབ་ཀྱང་ཟེར་གྱི་ཡོད་ཅེས་དགེ་བཤེས་ལགས་ཀྱིས། ད་སྒོམ་ཟེར་ནས་དངོས་གཞི་ཨ་ནི་སྒོམ་ཟེར་དུས་སྐབས་ལ། ཨ་ནི་སྒོམ་འདི་ལ་རྩ་བའི་ཨ་ནི་ཉམས་ལེན་ཡོངས་རྫོགས་སྒོམ་ནང་ལ་འགྲོ་གི་རེད་དེ། ཨ་ནི་ནམ་ཞག་ད་ཡོངས་གྲགས་ཀྱི་ད་འདི་བྱས་འདི་ལ་སྒོམ་འདི་ལ། ཨ་ནི་བསམ་གཏན་དང་ཤེས་རབ་གཉིས་འདི་ཕར་ཕྱིན་དྲུག་ནང་ནས་བསམ་གཏན་དང་ཤེས་རབ་གཉིས་འདི་ལ་ཨ་ནི་སྒོམ། ཨ་ནི་བསམ་གཏན་འདི་ལ་ཨ་ནི་འཇོག་སྒོམ། གཙོ་བོ་ཨ་ནི་འཇོག་སྒོམ་བཤད་དེ། ཨ་ནི་ཤེས་རབ་ཀྱི་འདི་ལ་གཙོ་བོ་ཨ་ནི་དཔྱད་སྒོམ་ཟེར་བཤད་དེ། བྱས་ད་སྒོམ་ལ་རིགས་གཉིས་ཕྱེ་དགོས་པ། འཇོག་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། དམིགས་པ་གཅིག་ལ་ཡང་སེམས་གནས་པར་བྱས་ནས་རྩེ་གཅིག་ཏུ་གནས་ནས། འཇོག་ཟེར་ན་བཞག་པ་ཟེར་གྱི་ཡོད་རེད་བ། དམིགས་པ་དེ་ལ་ཡང་སེམས་རྩེ་གཅིག་ཏུ་བཞག་ནས། ཨ་ནི་གནས་ཐབས་བྱེད་ཡ་དེ་འདི་ལ་ཨ་ནི་འཇོག་སྒོམ་ཟེར། ཨ་ནི་དཔྱད་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་བྱས། ཨ་ནི་འདི་རེད། རྒྱུ་མཚན་དུ་མའི་ཐོག་ནས་བསམ་བློ་བཏང་ནས་ཨ་ནི་སེམས་འགྱུར་བ་གཏོང་ཐབས་བྱེད་བསྡད་ཡོད་ཅིག་ད་ལབ་སྟངས་གཅིག་ལབ་ནས་ལབ་སྟངས་གཅིག་གི་ཐོག་ནས་ལབ་པ་ཡིན་ན། དཔྱད་སྒོམ་དེ་ང་ཚོས་ནམ་རྒྱུན་ནས་མི་ཚང་མས་དཔྱད་སྒོམ་བྱེད་ཀྱི་ཡོད་རེད་ལབ་ནས་ལབ་ཆོག་ཡ་འདྲ་ཅིག་ཡོད་རེད། དཔྱད་སྒོམ་ག་རེ་བྱས་ནས་ཨ་ནི། དཔྱད་སྒོམ་ཨ་ནི་ག་འདྲས་བྱས་ཡོད་རེད། ང་ཚོ་ཚང་མས་ཀྱི་དཔྱད་སྒོམ་བྱེད་མ་མྱོང་མཁན་ཡོད་མ་རེད། ང་ཚོས་ཨ་ནི་དཔྱད་སྒོམ་ག་རེ་བྱས་ཡོད་རེད། ཨ་ནི་དཔྱད་སྒོམ་བྱས་ནས་ཨ་ནི་གྲུབ་འབྲས་ཐོན་ཡོད་རེད། ང་ཚོའི་ཉམས་མྱོང་ཐོན་ཡོད་རེད། ཉམས་མྱོང་ག་རེ་ཐོན་ཡོད་རེད་ལབ་པ་ཡིན་ན། ཁ་སང་སྔོན་མ་ཡང་ཁོས་དེ་འདྲ་ཞིག་ལབ་སོང་། དེའི་རྗེས་ལ་ང་ལ་གནོད་དེ་འདྲ་ཞིག་སྐྱེལ་སོང་། ཡང་དེ་འདྲ་ཞིག་སྐབས་ལ་ང་ལ་འདི་སྐྱེལ་སོང་། འདི་བསགས་ཤག་འདི་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ་དུས་ད་དཔྱད་སྒོམ་བྱེད་ཡོང་གི་རེད། དེ་བྱེད་དུས་ཨ་ནི་ཉམས་མྱོང་ག་རེ་སྐྱེ་གི་རེད་ན་ཁོང་ཁྲོ། ཁོང་ཁྲོ་དཔེ་བསྡད་མ་ཐུབ་ཡས་དེ་སྐྱེ་ཡོང་གི་རེད། ད་འདི་ནང་བཞིན་ཨ་ནི་དཔེ་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་ཡས་དེ་ཚོས་འོ་འདི་རེད། འདི་ཡས་འགྲིག་མ་སོང་། འདི་ཡས་འགྲིག་མ་སོང་། འོ་འདི་ཡས་འགྲིག་མ་སོང་། འོ་འདི་ཡས་འགྲིག་མ་སོང་། འདི་བསགས་རོགས། ཡང་ནས་ཡང་དུ་ཡང་ནས་ཡང་དུ་འདི་བསགས་ཡོང་དུས་ཙ་ནས་ཨ་ནི་རྦད་དེ་ཁོ་རང་སེམས་མ་སྐྱིད་པ་ཤུགས་ཆེན་པོ་ཆགས་ཡས་ཀྱི་ཉམས་མྱོང་འདི་བསགས་ཡོང་། ད་འདི་ནང་བཞིན་ཅིག་གི་ད་འདི་ང་ཚོའི་གི་སྡུག་ཅག་གི་ཐོག་ལ་སྒོམ་རྒྱབ་ཤོག་ར་དཔྱད་སྒོམ་འདི། དཔྱད་སྒོམ་དེ་སྡུག་ཅག་གི་ཐོག་ལ་བྱས། ཉམས་མྱོང་དེ་སྡུག་ཅག་ཅིག་སྐྱེ་འོང་། ད་འདི་གི་ཚོད་དེ་དཔྱད་སྒོམ་དེ་ཨ་ནི་བཟོད་པ་སྒོམ་ཡས། བྱམས་སྙིང་རྗེ་སྒོམ་ཡས། ཨ་ནི་བདག་མེད་པ་སྒོམ་ཡས། དེ་ཚོའི་ཐོག་ལ་རྒྱུ་མཚན་དུ་མའི་ཐོག་ནས་རྒྱུ་མཚན་དེའི་ཆ་ནས་བྱས་པ་ཡིན་ནའི་འདི་བྱེད་དགོས་ཀྱི་འདུག་རྒྱུ་མཚན་དེའི་ཆ་ནས་བཤད་པ་ཡིན་ནའི་དེ་འདྲ་ཞིག་རེད། འོ་འདུག་བྱས་ནས་ཡང་ནས་ཡང་དུ་འདུག་བྱས་ནས་སྐོར་ར་བརྒྱབ་ནས་བསམ་བློ་བཏང་ཡོང་དུས། ཨ་ནི་དཔྱད་སྒོམ་བྱེད་ཡོང་དུས་ཟེར་ན་ཨ་ནི་སེམས་ནང་ལོགས་ལ་ཨ་ནི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས། དཔེར་ན་བརྩེ་བ་ཡིན་ནའི་དང་པོ་གཞན་ལ་བརྩེ་བ་སྐྱེ་མ་ཐུབ་པས་དེ། ཨ་ནི་དཔྱད་སྒོམ་གྱི་ཐོག་ནས་བསམ་བློ་ཡང་ནས་ཡང་དུ་བཏང་ཡོང་དུས་ཨ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་ནས་བར་ཅིག་ལ་རང་རྦད་དེ་བློས་བཏང་ནས་ཨ་ནི་གཞན་ཕན་སྒྲུབ་ཐུབ་ཡས་དེ་ཚོ་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ད་ང་ཚོའི་བྱེད་སྟངས་འདི་ཕར་ཁ་སྤོས་བཞག་ན་འགྲིག་གི་ཡོད་རེད་ད། དཔྱད་སྒོམ་བྱེད་ཟེར་དུས་ཙང་ནས་བྱེད་སྟངས་འདི་ད་ག་རང་བྱེད། ཡིན་ནའི་བྱེད་ས་འདི་ཕར་ཁ་སྤོས་བཞག་ན་ད་ག་རང་དཔྱད་སྒོམ་རེད་འགྲོ་མཁན་འདྲ་ཅིག་རེད་ཕལ་ཆེར། ད་འདི་བྱེད་དུས་ཙང་ནས་ད་འདི་བྱས་ནས་ཨ་ནི་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་ཟེར་ནས་འདི་བྱེད། བྱས་ཙང་ད་སྒོམ་རྒྱབ་དུས་ཙང་ནས། ཨ་ནི་འདི་ནང་ནས་གཙོ་བོ་དཔེར་ན་འཇོག་སྒོམ་འདྲ་བོ་སྐད་ཆ་བཤད་པ་ཡིན་ན་ད་སྒོམ་གཉིས་ཀ་ལོ་ལ་རེད། སྒོམ་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁྱད་ཆོས་གཉིས་ཚང་དགོས་པ། སྒོམ་རྒྱག་ཡ་དེ་ལ། གཅིག་འདི་ག་རེ་ཟེར་ན་སེམས་ཕ་གི་ལ་རྩེ་གཅིག་ཏུ་གནས་པར་བྱེད་ཡ་ཐབས་ཤེས་གཅིག་གཉིས་པ་འདི་ག་རེ་རེད་ཟེར་ན་ཨ་ནི་སེམས་གྲུང་པོ་ཡོང་ཡ་ཐབས་ཤེས་གཅིག་ཕ་གི་རྩེ་གཅིག་ཏུ་གནས་བསྡད་ཡོད་ནའི་སེམས་གྲུང་པོ་མེད་ན་འགྲིག་གི་ཡོད་མ་རེད། ང་ཚོ་ཏོག་ཙམ་ར་བཟི་བསྡད་པའི་བཟོ་འདྲ་བོ་ཡང་ན་མེད་ན་གཉིད་སད་རེ་བེ་རེ་བཟོ་འདྲ་བོ་ཡིན་ན་སེམས་ཞེ་དྲག་འཕྲོ་གི་མི་འདུག་ཕྱི་ལོགས་འདི་པ་ཞེ་དྲག་འཕྲོ་འཐོམ་བསྡད་པ་ཡིན་ན་ག་རེ་བསམ་བློ་འཁོར་ནས་ད་ག་རང་བྱེད་དུས་ཕྱི་ལོགས་འཕྲོ་གི་མི་འདུག་དེ་འདྲའི་སྒོམ་ལབ་ཡོད་མ་རེད། སྒོམ་ཟེར་དེ་སེམས་གྲུང་པོ་ཞེ་པོ་ཅིག་དགོས་རེད། ད་ཡང་སེམས་གྲུང་པོ་ཡོད་ན་ཡང་བསམ་བློ་ཞིབ་པོ་བཏང་སྡོད་དུས་གྲུང་པོ་ཡོད་རེད་དེ་སེམས་དེ་དཔེ་ག་བ་ག་སར་རྒྱུག་འགྲོ་གི་འདུག་དེ་འདྲའི་མ་ཡིན་པ་སོ་སོའི་བཞག་ས་དེ་ལ་བསྡད་རོགས་བྱེད་ཀྱི་མི་འདུག་དེ་འདྲའི་མ་ཡིན་པ་སོ་སོའི་ག་རེ་ལ་འདོད་པ་ཡོད་ས་དེ་ལ་བཏགས་ཏེ་བཞག་ཡས་དང་། དེ་གནས་ཡས་ཀྱི་ཐབས་ཤེས་བྱེད་ཡས་ཅིག་དང་། གནས་པ་ནང་བཞིན་ཅིག་གིས་ཨ་ནི་གསལ་པོ་དང་གྲུང་པོ་ཡོད་པ་ཅིག་དེ་གཉིས་དེ་ནི་དགོས་དགོས། བྱས་ཙང་ད་དེ་བྱུང་བ་ཡིན་ན་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ཕ་གི་བྱང་ཆུབ་སེམས་སྒོམ་ཡས་སྟོང་ཉིད་སྒོམ་ཡས་ག་འདྲའི་ཅིག་ལ་སྒོམ་པ་ཡིན་ནའི་ཁོ་ནུས་པ་ཡག་པོ་ཅིག་ཐོན་ཐུབ་ཡས་ཅིག་ད་དེ་འདྲའི་གཉིས་འདི་དགོས་ཀྱི་ཡོད་ཡིན་ཙང་འདི་བློ་ལ་འདི་གཞི་ལ་བཞག་པའི་ཐོག་ནས་སེམས་གྲུང་པོ་ཡོང་བ་ཅིག་དང་། སེམས་འདི་དམིགས་པ་གཅིག་ཏུ་རྩེ་གཅིག་ཏུ་གནས་ཡས་ཕྱི་ལོགས་ལ་ཞེ་དྲག་མ་འཕྲོ་ཡས། ད་ཕ་འདི་གི་ལོག་ཕྱོགས་འདི་ལ་སེམས་ཉོབ་ཏོ་ཆགས་ཡས་ཅིག་དང་། གཅིག་འདི་སེམས་ཕྱི་ལོགས་ལ་གཡེང་འགྲོ་ཡས་འཕྲོ་འགྲོ་ཡས་ཅིག་གཉིས་ཡོང་གི་ཡོད་ཡིན་ཙང་མི་མཐུན་ཕྱོགས་འདི་ལ། འོ་འདི་གི་གནས་སྟངས་འདི་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྒོམ་རྒྱབ་སའི་གི་ཁོར་ཡུག་ཨ་ནི་སྒོམ་རྒྱབ་སྟངས། ཨ་ནི་སྒོམ་རྒྱབ་དུས་བསམ་བློ་བཏང་སྟངས་འདི་གི་འདི་སླེབས་ཡོང་གི་ཡོད་རེད། གོང་དུ་དགེ་བཤེས་ཐུབ་བསྟན་དཔལ་བཟང་ལགས་ཀྱིས་སྒོམ་བརྒྱབ་པའི་སྐབས་སེམས་བྱིང་བ་དང་རྒོད་པ་གཉིས་དང་བྲལ་བ་ཞིག་དགོས་ཀྱི་ཡོད་ཅེས་དང་། བྱིང་བ་ཞེས་པ་ནི་སེམས་ཧ་ཅང་གི་ཉོབ་ཏོ་ཆགས་པ་ཞིག་ལ་ཟེར་གྱི་ཡོད་ཅིང་། ཡང་རྒོད་པ་ཞེས་པ་ནི་སེམས་རྩེ་གཅིག་ཏུ་མ་གནས་པར་སྤྲེའུ་ནང་བཞིན་ག་ས་ག་ལ་ཕྱིན་ཏེ་སེམས་དབང་དུ་བསྡུ་མ་ཐུབ་པ་ཞིག་ལ་ཟེར་གྱི་ཡོད། དེར་བརྟེན་སྒོམ་བརྒྱབ་པའི་སྐབས་བྱིང་བ་དང་རྒོད་པ་གཉིས་དང་བྲལ་བ་ཅིག་དགོས་ཀྱི་ཡོད་ལུགས་གསུངས་ཡོད་པ་རེད། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།